རེད། ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་གྱི་ནང་དུ་ད་ལྟ་རང་བསྐྱངས་བཞིན་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་གི་ཆིབས་བསྒྱུར་མཛད་འཆར་ཁག་ངོ་སྤྲོད་ཞུ་རྒྱུ་དང་། ཡང་ད་བར་བར་མཚམས་ཆད་པའི་རྒྱ་བོད་ཀྱི་འབྲེལ་མོལ་སྐོར་ལ་ཡང་གྲོས་གླེང་ཞུ་ཡག་གི་འཆར་གཞི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ལ་ཡང་འདི་ག་རྒྱང་སྲིང་ཁང་ནང་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་མཆོག་བསྐྱར་དུ་གདན་འདྲེན་ཞུས་ཡོད། རྒྱ་རི་རིན་པོ་ཆེ་མཆོག་དང་ལྷན་དུ་རྒྱ་བོད་འབྲེལ་མོལ་གྱི་གནས་སྟངས་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡག་ཡིན། རིན་པོ་ཆེ་ད་རིང་འདིར་ཕེབས་པར་ཐུགས་རྗེ་གནང་། ལགས་སོ། ད་རིན་པོ་ཆེ། ད་ད་ལྟ་བོད་ཀྱི་དེང་དུས་ཀྱི་ལོ་རྒྱུས་ནང་ལ་ཡང་ད་དེང་སང་ཡིན་ན་ད་འཕོ་འགྱུར་ཆབ་སྲིད་ཐོག་ལ་འཕོ་འགྱུར་ཆེ་ཤོས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་དེ་འོས་འདེམས་བྱས་པའི་དབུ་ཁྲིད་ཞིག་ལ་རྩིས་སྤྲོད་གནང་གི་ཡིན་གསུངས་ཡོད་པ་དང་། ད་ག་ནང་བཞིན་གྱི་ད་ལྟ་ཉེ་ཆར་རང་ད་གཞོན་སྐྱེས་ཅིག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ལ་འོས་འདེམས་བྱུང་བ་རེད། ད་ག་ནང་བཞིན་ཡང་བཅའ་ཁྲིམས་ལ་བསྒྱུར་བཅོས་ཀྱི་ཐོག་ལ་ཡང་ད་བཀའ་མོལ་གནང་བཞིན་པ་རེད། བྱས་ཙང་ད་དེ་ཚོ་ཆབ་སྲིད་ཐོག་ལ་ཡང་འཕོ་འགྱུར་ཆེ་ཤོས་ཅིག་ཆགས་འདུག་ད་གནས་བབ་དེ་འདྲ་ཅིག་འོག་ལ་ཡང་རྒྱ་བོད་ཀྱི་འབྲེལ་མོལ་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། དེའི་གནས་བབ་དེ་ལ་ཡང་བཟང་ཕྱོགས་ཀྱི་འཕོ་འགྱུར་འགྲོ་ཡ་ལ་སོགས་པ་གི་རྣམ་པ་ཅིག་གཟིགས་ཨ་ཡོད། རིན་པོ་ཆེ་ད་ད་ལྟ་ག་འདྲའི་མཚམས་དེ་སླེབས་ཡིན་ན། ཐོག་མ་དེ་ད་ལྟ་པ་སངས་ལགས་བཀའ་གནང་བ་གཞིར་བཟུང་བྱས་བྱས། དངོས་གནས་ང་ཚོ་བོད་མི་ཚང་མ་ཀྱི་སྤོབས་པ་སྐྱེ་དགོས་པ་གི་གནས་ཚུལ་ཆགས་བསྡད་ཡོད་རེད་བསམ་གི། ཕྱོགས་གཅིག་ནས་མི་ང་ཚོ་བོད་གངས་ཅན་ད་ཅིག་ཡུལ་དེ་ཨ་ནི་ཕྱི་གི་ནུས་པའི་འོག་ལ་ད་ཧ་ཅང་དཔེ་དེ་ཅིག་ད་ཛ་དྲག་པོ་དང་སྡུག་བསྔལ་ཆེན་པོ་ཅིག་ངང་གནས་བསྡད་ཡོད་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཛད་པ་འཕྲིན་ལས་དེ་རླབས་ཆེན་ཅིག་ཡིན་པ། ད་ལྟ་ཁྱེད་རང་བཀའ་གནང་བ་གཞིར་བཟུང་བྱས་ཀྱི་འོག་ནས་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ང་ཚོ་ཚང་མ་སྤོབས་པ་སྐྱེ་དགོས་པ་གི་ཨ་ནི་རླབས་ཆེན་གྱི་ད་མཛད་པའི་གི་འབྲས་བུ་དེ་གསལ་པོ་འདུག་སེ་བྱས་ཆགས་བྱས། ཨ་ནི་ད་ལྟ་བཀའ་གནང་བ་གཞིར་བཟུང་བྱས་ཀྱི་ཨ་ནི་དམངས་གཙོའི་འོས་འདེམས་ཐོག་ནས་ད་བཀའ་བློན་ཁྲི་པ་གསར་པ་ཅིག་ཕེབས་ཀྱི་ཡོད་རེད། དེ་ཡང་ཨ་ནི་ང་ངོས་ནས་འདུག་སེ་བྱས་བར་སྐབས་གནས་ཚུལ་འགྱུར་བ་ཕྱིན་ཚར་བའི་མཇུག་གོ་འདུག་སེ་བལྟས་པའི་སྐབས་དེ་ལ་ཨ་ནི་ད་ལྟའི་གི་བཀའ་བློན་ཁྲི་པ་ད་བློ་བཟང་སེང་གེ་ལགས་དེ་སྐུ་མདུན་གྱིས་ད་འགྱུར་བ་ཆེན་པོ་ཞིག་བཏང་གནང་གི་དགོངས་གཞི་གནང་པའི་གི་དེ་ཅིག་ཡང་གསལ་པོ་ཞེ་པོ་ཅིག་ག་རེ་ཟེར་ན་ད་ལོ་ཆུང་ཆུང་བྱས། མི་སྐྱ་བྱས། རེད་པ། དེ་འདྲ་བྱེད་དུས་སྒང་ད་ལྟ་འདུག་སེ་བལྟས་པའི་སྐབས་དེ་ལ་ད་ཡང་འགྱུར་བ་ཕྱིན་པ་དེ་ཡང་ཅིག་འགྱུར་བ་དེ་དངོས་གནས་དྲང་གནས་ག་ས་མི་ཚང་མས་བལྟས་པ་ཡིན་ད་དངོས་གནས་ཀྱི་ཨ་ནི་མི་རབས་ཐོག་ནས་ཡིན་པ་ཡིན་ན་ཡང་རེད་པ། མི་རབས་གཞོན་པ་བྱས་དེ་འདྲ་ཡིན་ཙང་ཨ་ནི་ད་ད་ནས་བྱས་བྱས་ཅིག་ང་ཚོ་བོད་མི་ཡོངས་རྫོགས་ལྷག་པར་དུ་ཨ་ནི་རང་དབང་ཅན་གྱི་ཡུལ་གནས་པའི་གི་བོད་མི་ཚང་མས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་འདོད་གནང་པ་གཞིར་བཟུང་གི་ཨ་ནི་བཀའ་བློན་ཁྲི་པ་གསར་པ་ལ་ཨ་ནི་ཅིག་ལས་དོན་ད་གྲུབ་འབྲས་ཡག་པོ་ཡོང་བའི་ཐོག་ལ་ཅིག་རྒྱབ་སྐྱོར་གནང་ཡ་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་སྔོན་མ་དེ་བ་ཕན་ཆད་པ་སངས་ལགས་ཁྱེད་རང་དྲན་གནང་གི་རེད། ངས་ང་ཚོ་ད་ལྟ་ཟམ་གདོང་རིན་པོ་ཆེ་ཨ་ནི་ཐེངས་མ་གཉིས་དམངས་ཚོགས་ཀྱི་ཧ་ལས་པའི་གི་ཅིག་རྒྱབ་སྐྱོར་ཆེན་པོ་ཐོག་ནས་འོས་འདེམས་ཞུས་པའི་མཇུག་གོ་དེ་བ་ངས་ཞུས་མྱོང་། ད་རྒྱབ་སྐྱོར་བྱས་བྱས་ཡར་སྐྱེལ་ཐུབ་པ་ཙམ་གྱིས་འགྲིག་ཡོད་མ་རེད་ད། ཡར་སྐྱེལ་ཚར་བའི་མཇུག་གོ་ལ་ཨ་ནི་མང་ཚོགས་ཀྱིས་མུ་མཐུད་ནས་ཨ་ནི་སོ་སོའི་འོས་འདེམས་བྱས་པའི་ཨ་ནི་དབུ་ཁྲིད་དེ་ལ་མུ་མཐུད་ནས་རྒྱབ་སྐྱོར་བྱས་ཏེ་གནད་འགག་ཆེན་པོ་རེད་ཟེར་བྱས་ཞུ་བ་བྱུང་། དེ་འདྲ་ཡིན་པ་ཡིན་ཙང་ད་ཅིག་ད་ག་ས་ད་རྒན་གོག་འདྲ་ཅིག་རེད་པ། ད་ཅིག་ང་ཚོ་འཕྲད་དེ་ཅིག་མི་རབས་སྔོན་མའི་མི་རེད། ངས་རེ་འདུན་བྱས་དེ་ལ་ཨ་ནི་བློ་བཟང་སེང་གེ་ལ་ཁོ་རང་རྒྱབ་སྐྱོར་གནང་མཁན་དེ་ཚོ་གཅིག་པོ་མ་ཡིན་པ་བྱས་བྱས། ཨ་ནི་འོས་འདེམས་སྐབས་སུ་རྒྱབ་སྐྱོར་མ་གནང་མཁན་དེ་ཚོ་ཐོག་ནས་ཡིན་པ་ཡིན་ན་ད་ཆ་ང་ཚོ་བོད་ལ་ཨ་ནི་གཞུང་གཅིག་དང་ཨ་ནི་དེ་ལ་ཨ་ནི་དམངས་གཙོ་འོས་འདེམས་བྱས་པའི་དབུ་ཁྲིད་གཅིག་མ་གཏོགས་ཡོད་མ་རེད་པ། དེ་ཚོ་ཞེ་དྲག་གི་དེ་རེད། ང་ཚོ་སྤོབས་པ་སྐྱེ་དགོས་པ་ཅིག་རེད། ཨ་ནི་ད་ག་ནང་བཞིན་ཁྱེད་རང་བཀའ་གནང་བ་གཞིར་བཟུང་གི་ད་བཅའ་ཁྲིམས་ལ་འགྱུར་བ་འགྲོ་གི་ཡོད་རེད། ད་ཡིན་ན་ད་ལྟ་བཀའ་འདྲི་གནང་གཙོ་བོ་དེ་དེ་རྐྱེན་པས་ཀྱི་རྒྱ་བོད་ཀྱི་འབྲེལ་བའི་ཐོག་ལ། ལྷག་པར་དུ་རིན་པོ་ཆེ་ད་གསར་འགྱུར་ནང་གཟིགས་ཡོད་རེད། ད་ལྟ་རང་གསར་འགྱུར་ནང་ཐོན་ཡ་བྱས་ནས་རྒྱ་ནག་གཞུང་གིས་ད་གསར་དུ་འོས་འདེམས་བྱས་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་གྲོས་མོལ་བྱེད་ཡ་གི་ད་རྣམ་པ་ཙམ་མེད་ཟེར་བྱས་གསུངས། འདི་ན་གསར་འགྱུར་ནང་ཐོན་འདུག་ང་ལ་ད་བྱེད་འདོད་མེད་པའི་གི་གསར་འགྱུར་དེ་འདྲ་ཐོན་འདུག་བྱས་ཙང་ད་ག་འདྲ་ཆགས་ཀྱི་རེད་རིན་པོ་ཆེ། ད་ལྟ་རྒྱ་ནག་གཞུང་གིས་ཨ་ནི་ག་ས་བཤད་པ་དེ་ངས་དུས་སུ་མཐོང་བྱུང་། ཡང་དེ་མཐོང་པ་དང་ཅིག་ཧ་ལས་པ་དེ་འདྲའི་ག་གེ་མ་བྱུང་། ལགས་སོ། ཡིན་ན་ཡང་བློ་ཕམ་བཟོ་འདྲ་ཅིག་བྱུང་། བློ་ཕམ་ག་རེ་རེད་ཟེར་ན་ད་དེ་ད་མ་གཞི་རེ་བ་སྟོང་པ་བཟོ་ཅིག་རེད། ད་རྒྱ་ནག་གཞུང་རེ་བ་དེ་འདྲ་བྱས་པ་ཡིན་ན་ང་ཚོ་དཔེ་དེ་རང་ལྐུགས་པ་རང་རེད། ཡིན་ན་ཡང་དངོས་གནས་བཤད་པ་ཡིན་ན་ད་ལྟའི་གི་ཅིག་དུས་ཚོད་འགྱུར་བ་ཆེན་པོ་ཕྱིན་པ་དེ་གོ་སྐབས་ཟིན་བྱས། ཨ་ནི་ལྷག་པར་དུ་ཨ་ནི་ཕན་ཆད་ཉི་མ་གཅིག་ཙམ་སྔོན་དུ་བ་མེད་འགྲོ། ད་ལྟ་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་གསར་འགོད་པ་ཁག་ཅིག་ལ་ཨ་ནི་བློ་བཟང་སེང་གེ་ལགས་ཀྱིས་བཀའ་ས་དེ་ཤུགས་ཆེན་པོ་ཐོག་ནས་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལམ་སྟོན་གནང་པའི་གི་ལམ་དབུ་མའི་ཐོག་ལ་ཨ་ནི་དཔེ་དེ་ཅིག་ཞུ་ཡ་ཡིན་པ་དང་། ད་ག་ནང་བཞིན་གྱི་ཨ་ནི་རྒྱ་བོད་ཀྱི་དཀའ་ངལ་སེལ་ཏེ་མུ་མཐུད་ནས་དཔེར་ན་ཅིག་ཞི་མོལ་གནང་གི་ཐུགས་འདོད་ཡོད་གསུངས་གསུངས་པ་དེ་ལ་དངོས་གནས་བཤད་ན་དགའ་བསུ་ཞུ་དགོས་པ་ཅིག་རེད་པ། འདི་རེད། དེ་ལས་ལྡོག་སྟེ་ཨ་ནི་རྦད་དེ་རང་ད་ལྟ་ཁྱེད་རང་གསུངས་པ་གཞིར་བཟུང་ཅིག་ཨ་ནི་རྦད་དེ་རང་རྩ་བ་རང་ནས་ཅིག་ངོས་ལེན་མེད་ད་སྐད་ཆ་བཤད་ཀྱི་མེད་ཟེར་དེ་འདྲས་ཁོ་རང་ཚོ་བཤད་འདུག་ག། ཡིན་ན་ད་དེ་རེད་དེ་ངས་གཅིག་བཤད་ན། ཁ་སང་དེ་སྐད་ཆ་གསར་པ་གང་ཡང་མ་རེད། རྟག་པར་དུ་ཅིག་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། ཨ་ནི་གཞི་རྩའི་དེ་ཚོ་ཐོག་ལ་ཨ་ནི་སོ་སོ་ཡིན་ན་ཡང་བདུན་ཕྲག་རྗེས་མ་ཕར་བཞུགས་སྒར་ཕར་བཅར་ཡིན། ཨ་ནི་ད་ལྟའི་གི་བཀའ་བློན་ཁྲི་པ་ལས་ཐོག་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བློ་བཟང་སེང་གེ་ལགས་དང་དུ་མཇལ་བྱས། ཨ་ནི་སྐལ་བཟང་སེང་གེ་གཉིས་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་ད་ལྟ་བར་དུ་རེད་ད་ལོ། ང་ཚོ་ཅིག་མ་འོངས་པའི་སྐོར་དུ་ང་ཚོ་ག་གེ་ཞུ་ཤེས་ཀྱི་མ་རེད། ཡིན་ན་ཡང་ཅིག་ལས་དོན་བྱེད་ཕྱོགས་ཐོག་ག་འདྲས་བྱུང་ཡོད་མེད་ད་ཨ་ནི་ཡང་ཅིག་སྤྱི་སེམས་རང་ཐོག་ནས་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས། མ་འོངས་པ་ལ་ཡིན་པ་ཡིན་ན་འབྲེལ་བ་གནང་ཕྱོགས་ཐོག་ལ་ཅིག་ད་ལྟ་ད་ཉམས་མྱོང་ཐོག་ནས་ཟེར་དགོས་མ་རེད་པ། གནས་ཚུལ་ཚོ་ལ་ང་ཚོ་ཕར་ཚུར་སྙན་སེང་ཞུས་བྱས་གོ་བསྡུར་བྱས་སོང་བཏང་གི་ཡོད། ལགས་སོ། ཨ་ནི་ད་ད་ལྟ་ཉེ་ཆར་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་ད་བློན་ཆེན་གཞོན་པ་ར་ད་རིན་པོ་ཆེ་ད་ག་རེ་ཞིག་ངའི་གྲོགས་པོ། གྲོས་མོལ་གནང་། ད་ལྟ་བར་དུ་ད་རྒྱ་མོའི་གྲོས་མོལ་རེད་རེད་ཐེངས་མ་ཆ་ཚང་ནང་ལ་མཉམ་ཞུགས་གནང་མཁན་ཀྲུའུ་ཝེ་ཆུན་གྱིས་ཉེ་ཆར་ཀྲུང་གོའི་བོད་ཟེར་ཡག་གི་དུས་དེབ་དེའི་ནང་ལ་ཡ་བཅར་འདྲི་ཅིག་སྐབས་སུ་ཡ་ད་རྒྱ་བོད་འབྲེལ་མོལ་སྐོར་ལ་མང་པོ་ཞིག་བཤད་འདུག། ང་ཚོས་དེ་ནས་དུམ་བུ་གཉིས་ཙམ་ཅིག་མར་བདམས་བཞག་ཡོད། དང་པོ་དུམ་བུ་གཅིག་དེ་ཨ་ལས་སྤྱན་འབུལ་ཞུ་གི་ཡིན། ངོ་འཕྲད་གྲོས་མོལ་བྱེད་རྒྱུའི་ཐད་ལ་ང་ཚོར་རྩ་བའི་གནད་འགག་གཉིས་ཡོད་པ་སྟེ། གཅིག་ནི་ཕར་ཕྱོགས་ཀྱི་གནས་བབ་ནི་ཏཱ་ལའི་བླ་མ་སྒེར་གྱི་འཐུས་མི་ཡིན་དགོས་པ་དང་། གཉིས་ནི་ངོ་འཕྲད་གྲོས་མོལ་བྱེད་པའི་ནང་དོན་ནི་ཏཱ་ལའི་བླ་མ་ཁོ་ན་ཡིན་པ་དང་། མང་ན་ཡང་ཁོང་གི་འཁོར་བཅས་ཀྱི་མི་ཉུང་ཤས་ཀྱི་མདུན་ལམ་གནད་དོན་ལས་གཞན་གྲོས་མོལ་མི་བྱེད་པ་ཡིན། དེ་ཡང་ཏཱ་ལའི་ཡིས་ཁ་བྲལ་རིང་ལུགས་ཀྱི་འདོད་ཚུལ་དོར་བ་དང་བྱ་སྤྱོད་མཚམས་འཇོག་གཙང་མ་བྱས་ཏེ། ཀྲུང་དབྱང་དང་རྒྱལ་ཡོངས་མི་དམངས་དགོངས་པ་དྭངས་ཐབས་ཀྱི་འབད་བརྩོན་ཇི་ལྟར་བྱས་ནས། ཁོང་མི་སྒེར་གྱི་མདུན་ལམ་གནད་དོན་ཐག་གཅོད་བྱ་རྒྱུ་ཡིན་ཞེས་བརྗོད་ཆོག། ང་ཚོས་བོད་ཀྱི་གནད་དོན་དང་བོད་ཆེན་པོའི་ཚད་མཐོའི་རང་སྐྱོང་ཟེར་བའི་གནད་དོན་སྐོར་གྲོས་བསྡུར་རྩ་བ་ནས་བྱེད་མི་སྲིད། ལགས་སོ། རིན་པོ་ཆེ་ད་ད་ལྟ་ཀྲུའུ་ཝེ་ཆུན་གྱི་གཏམ་བཤད་དེ་བཅར་འདྲི་ལ་ལན་འདེབས་བྱས་པ་འདིའི་སྐོར་ལ་རིན་པོ་ཆེ་ག་རེ་དགོངས་གནང་སོང་། རིན་པོ་ཆེ་གཟིགས་ཡོད་རེད་པ། ཆ་ཚང་ཅིག། ངས་མཐོང་བྱུང་། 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 ད་མ་གཞི་ངས་ད་ལྟ་གོང་དུ་ཞུས་པ་གཞིར་བཟུང་བྱས་བྱས་དེ་ན་ངས་སྐད་ཆ་གསར་པ་རུ་དེ་འདྲའི་ག་གེ་མཐོང་མ་བྱུང་། ད་ཡིན་ན་ཡང་དུས་ཚོད་དེ་གནད་འགག་ཆེན་པོ་ཞིག་བརྩིས་བྱས་ད་འདི་དེར་བར་དུ་ཅིག་དྲི་བ་དྲིས་ལན་བཟོ་རུ་ཞིག་འདུག་བ། ཡིན་ན་ཁོང་ཚང་མ་དྲི་བ་ཡང་ཁོ་རང་ཚོ་རེད། ལན་དེ་ཁོ་རང་ཚོ་བཟོས་བཞག་པ་ཞིག་རེད་བ། ཀྲུང་གོ་བོད་ཡིན་ནའི་ཟེར་ཡ་དེ་ནང་ཅིག་དེ་འདྲ་ཡིན་པ་ཡིན་ཙང་། དུས་ཚོད་དེ་ཅིག་ཡང་གནད་འགག་རུ་ཞིག་ཐོག་ནས་རེད་བ་ལ། ད་ད་ལྟ་ཁྱེད་རང་བཀའ་གནང་བ་གཞིར་བཟུང་ཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་འགྱུར་བ་ཆེན་པོ་ཅིག་འགྲོ་བཞིན་པའི་གི་དུས་ཅིག་ལ་བལྟས་ནས་ཆེད་མངགས་ཀྱིས་ནི་ད་ཁོ་རང་ཚོ་ལངས་ཕྱོགས་དེ་ཚོ་བཤད་པ་རེད་བསམ་གྱི་འདུག། དེ་ནང་ལ་ངས་གསར་པ་ག་གེ་མཐོང་མ་བྱུང་། ཡིན་ན་ཡང་དོ་སྣང་བྱེད་པའི་སྐབས་དེ་ལ་ད་ལྟ་ཁྱེད་རང་ང་ཁ་སང་བཀའ་འདྲི་གནང་དེ་ལ་ངས་མ་གཞི་འགྲེལ་བཤད་ཅིག་ཞུ་འདོད་ཡོད། ཡིན་ན་ཡང་ངས་གནས་ཚུལ་ད་ལྟ་གཉིས་སྐོར་ཅིག་ཞུ་འདོད་བྱུང་། གཅིག་ནི་ཡང་ད་ལྟ་དེ་ཡང་ཁོ་རང་ཚོ་མུ་མཐུད་ནས་ལྷག་པར་དུ་ཨ་ནི་2008ཀྱི་ཨ་ནི་ལྷ་སའི་གནས་ཚུལ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྒང་ལ་འགན་སྤུངས་འདུག་ག། བྱས་ཙང་དེ་ད་ཀྲུའུ་ཝེ་ཆུན་ཁོ་རང་ལབ་འདུག་ག། ད་ལྟ་དེ་ནང་ལོགས་ལ་ཨ་ནི་ང་ཚོ་དཔེ་དེ་ད་ལྟ་འདས་པའི་གི་ཨ་ནི་2002ནས་ད་ལྟ་བར་དུ་ལ་ད་དཔེ་དེ་གྲོས་མོལ་ཚང་མའི་ནང་ཁོ་རང་ཞུགས་པ་ཡིན་ཟེར་བྱས་ད་ག་རང་རེད། གྲོས་མོལ་ཚང་མ་ཨ་ནི་སྐལ་བཟང་ཚེ་རིང་ང་མཉམ་དུ་གཙོ་བོ་ཁོ་རང་བྱེད་ཀྱི་བསྡད་པ་རེད། དང་པོ་དེ་ཁོ་རང་མེད་བསམ་བྱུང་། ཡིན་ན་ད་དེ་ཁྱད་པར་མི་འདུག། ང་ཚོ་ངོས་ནས་གསལ་པོ་བྱས་བྱས་ལྷག་པར་དུ་ཨ་ནི་འདས་པའི་གི་ད་ཚོགས་ཐེངས་གཉིས་རིང་ལ་རྒྱ་ནག་གཞུང་གིས་མུ་མཐུད་ནས་ལྷ་ས་གཙོས་པའི་གི་ད་བོད་ས་སྟོད་སྨད་ཡོངས་རྫོགས་ལ་ཨ་ནི་ཅིག་ཞི་བདེ་ལྷིང་འཇགས་མ་བྱུང་བ་དེ་ཨ་ནི་སྐྱབས་མགོན་ཏཱ་ལའི་བླ་མས་གིས་བཟོས་པ་ཅིག་ཁྱེད་རང་ཚོ་འདུག་བྱས་བྱས་མུ་མཐུད་ནས་ཨ་ནི་དོགས་པ་རྣམ་རྟོག་ཡོད་པ་ཡིན་ན། དེ་ཨ་ནི་རྒྱལ་སྤྱིའི་ངོ་བོ་ཅན་གྱི་ཐོག་ནས་ཕྱོགས་སུ་མ་ལྷུང་བ་ཅིག་ཞིབ་འཇུག་བྱེད་དགོས་ཡོད་ཟེར་བྱས་ང་ཚོ་གསལ་པོ་བཤད་བྱས་གདོང་པ་ཐུག་པའི་སྐབས་ལ་རེད། ད་གདོང་པ་ཐུག་པའི་སྐབས་ལ་ཡང་ནས་ཡང་དུ་ང་ཚོ་བཤད་མྱོང་། དེ་འདྲ་ཡིན་ཙང་ད་དུང་ཡང་ཨ་ནི་རྒྱ་ནག་གཞུང་གིས་ཅིག་མུ་མཐུད་ནས་ཅིག་བསམ་ཚུལ་དེ་འདྲ་བརྗོད་པ་ཡིན་ན་ངས་དེ་ཤུགས་ཆེན་པོ་ཐོག་ནས་མ་གཏོགས་གནས་ཚུལ་དེ་འདུག་སེ་བཞག་བཞག་པ་ཡིན་ན་རྩ་ནས་འགྲིག་མ་རེད་པ། ལྷག་པར་དུ་རྒྱ་ནག་གི་མི་མང་དེ་ཚོ་རེད་པ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་རྒྱ་ནག་མི་མང་ཞེ་པོ་ཅིག་རྩ་ཆེན་པོ་བརྩི་གནང་གི་འདུག། མ་འོངས་པ་ཡིན་ན་ང་ཚོ་བོད་རྒྱ་མི་རིགས་གཉིས་པོ་དེ་མཉམ་དུ་གནས་དགོས་རེད། དེ་འདྲ་ཡིན་ཙང་ནི་རྒྱ་ནག་གི་མི་མང་ལྷག་པར་དུ་དཔེར་ན་ཅིག་རང་དབང་དང་ཨ་ནི་ཞི་བདེར་དགའ་མཁན་གྱི་རྒྱ་ནག་གི་མི་མང་དཔེར་ན་ས་ཡ་ས་ཡ་མང་པོ་དེ་ཚོ་སེམས་ནང་ལ་དེ་འདྲའི་བསམ་ཚུལ་བཞག་པ་ཡིན་ན་རྩ་བ་ནས་མ་རུང་བ་རེད་པ། དེ་ངས་ཅིག་གནད་འགག་ཆེན་པོ་ཅིག་འདུག་བསམ་བྱུང་། དེ་ནས་པ་སངས་དབྱངས་སྐྱིད་ལགས་ཡང་ཁྱེད་རང་ཐུགས་སྣང་བྱུང་ཡོད་རེད། དེ་ནང་མ་འདུག་བཤད་བྱས་ཨ་ནི་ད་བོད་སྐོར་ལ་ཨ་ནི་ཀྲུང་དབྱང་གི་གནད་འགག་ཆེན་པོ་བརྩིས་བྱས་ཨ་ནི་དམིགས་བསལ་གྱི་ཚོགས་འདུ་ཞིག་ད་ཐེངས་མ་ལྔ་ཡིན་ནས་ཅིག་ཚོགས་པ་རེད་པ་ཟེར་བྱས་ཡང་སྐད་ཆ་རུ་དྲི་ཁ་བཤད། འོ་ང་ཚོ་ཚོགས་འདུ་ཚོགས་པ་ཡིན་ད་ཟེར་བྱས། དེ་ཚོགས་འདུ་དེ་ཚོ་ཚོགས་པའི་གི་ཚོགས་དགོས་ཡ་གི་རྒྱུ་མཚན་ཅིག་བང་བསྒྲིགས་ནས་བཞི་བཤད་འདུག་པ། དེ་ཞེ་དྲག་ངས་ག་ས་གནད་འགག་ཆེན་པོ་ཞིག་འདུག་བསམ་བྱུང་། ད་དང་པོ་དེ་དེ་རེད། བོད་ཀྱི་ས་ཆ་དེ་ཞེ་དྲག་མཐོ་པོ་རེད་ཅིག་ཅིག་ཟེར་བྱུང་བ། དེ་འདྲ་ཡིན་ཙང་ད་དེ་སྐྱོ་པོ་རེད། སྐྱོ་པོ་རེད། མཐོ་པོ་རེད་ཟེར་དངོས་གནས་སུ་རང་རེད་པ། སྐྱོ་པོ་རེད། སྐྱོ་པོ་ཡིན་པ་ཡིན་ཙང་དངོས་གནས་བཤད་པ་ཡིན་ན་སྐྱོ་པོ་དེ་ཕྱུག་པོ་བྱས་ཀྱི་ད་ལྟ་དཔེ་དེ་ར་ད་འགྲོ་བ་མི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་ད་ག་ཙམ་འགྲོ་གི་ཡོད་རེད། ཡིན་ན་ད་ལྟ་ཡང་སྐྱོ་པོ་ལྷག་བསྡད་ཡོད་རེད། ཡིན་ན་ད་དེ་ཚོ་ཁོ་གནས་སུ་ལོགས་ཀ་ཅིག་རེད། ཡིན་ན་ཡང་གཞན་པ་དོན་དག་གསུམ་དེ་ཞེ་པོ་ཅིག་གནད་འགག་འདུག་གཅིག་ག་རེ་ཟེར་ན་ཁོ་རང་དེ་བཤད་ཀྱི་འདུག་བ། ཨ་ནི་ཏཱ་ལས་གཙོས་པའི་གི་ཨ་ནི་དཔེ་དེ་ཅིག་ད་ཁ་བྲལ་བ་དེ་ཚོ་གི་ད་ལས་འགུལ་རྒྱལ་སྤྱིའི་ནང་ལོགས་དེ་དཔེ་དེ་དེ་ལ་བརྟེན་ནས་ཟེར་ཅིག་ད་དེ་འདྲ་ཡིན་ཙང་དེ་གསལ་པོ་ག་རེ་བསྟན་གྱི་འདུག་ཟེར་ན། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་དངོས་གནས་དྲང་གནས་བོད་དེ་འོ་ང་ཚོ་དཔེ་དེ་ར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ཡིན། བོད་ནང་ལོགས་ཡར་རྒྱས་བཏང་དེ་ང་ཚོ་གཞུང་གི་འགན་ཡིན་བསམ་པ་དེ་མ་ཡིན་པ་བྱས་བྱས་གཙོ་བོ་དེ་རེད་འདུག་བ། ད་དྲང་པོ་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཕྱི་ལོགས་ནས་སྡུག་སྐད་བསྐྱོན་པ་དེ་གིས་ཕན་གྱི་འདུག་བ། འོ་དེ་སྡུག་སྐད་བརྒྱབ་པ་བརྟེན་ནས་ཨ་ནི་རྗེས་ནས་ད་དོ་སྣང་བྱེད་དགོས་པ་བཟོ་འདྲ་ཅིག་གསལ་པོ་ཞིག་ཆགས་འདུག་བ། དེ་ནས་གཞན་ཅིག་ག་རེ་བཤད་ཀྱི་འདུག་ཟེར་ན་ཨ་ནི་ད་ཕི་དེ་རེད། ག་ས་དེ་ཅིག་བོད་ཀྱི་ཨ་ནི་ས་ཆ་དེ་ཨ་ནི་ཧ་ལས་པའི་ཨ་ནི་ཀྲུང་གོ་རྒྱལ་ཁབ་མཐའ་མཚམས་འཁེལ་ཡོད་པ་ཡིན་ཙང་དེ་གལ་གནད་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་ད་ག་རང་རེད། ཕྱི་རྒྱལ་དཔྱད་ཞིབ་མང་པོ་ཅིག་དེ་བཤད་ཀྱི་ཡོད་པ་ལོ། ཐོག་མར་བོད་ལ་མ་གཞི་ནས་བཙན་འཛུལ་བྱེད་དགོས་རྒྱུ་མཚན་དེ་ཡང་རྒྱ་ནག་གཞུང་གིས་དཔེ་རྒྱང་ཐག་རིང་པོ་གི་རྒྱ་སྐྱེད་ཀྱི་ལྟ་བ་འཁྱེར། དེ་འདྲ་ཡིན་ཙང་ད་གང་ལྟར་གསལ་པོ་ཞིག་ག་རེ་འདུག་ཟེར་ན་དེ་ཡང་གཙོ་བོ་དེ་ཆབ་སྲིད་དང་ལྷག་པར་དུ་ནི་དམག་གི་ཅིག་ད་ཅིག་གནས་ཚུལ་ཟེར་བ་མ་རེད་པ། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་དེ་ནས་ཡང་གཙོ་བོ་ཞིག་ག་རེ་བཤད་ཀྱི་འདུག་ཟེར་ན་ཨ་ནི་བོད་དུ་ག་ས་དེ་རེད་ཟེར། ཆོས་ལུགས་ཀྱི་ཐོག་ནས་ད་ག་ས་དེ་ཅིག་ཏཱ་ལའི་བླ་མའི་བོད་དུ་ཕྱོགས་གཏོགས་ཀྱི་ཅིག་ནུས་པའི་གི་ད་ག་འདྲ་དེ་རེད། དེ་ག་རེ་ངས་ག་རེ་དོ་སྣང་བྱུང་ཟེར་ན་ཡག་པོ་ཞིག་སྐད་ཆ་བཤད་པ་ཡིན་ན་ཨ་ནི་བློ་ཕམ་པ་ཅིག་ལ་དངོས་གནས་དྲང་གནས་དཔེར་ན་ཅིག་རྒྱ་ནག་དབུས་གཞུང་གིས་འདི་ང་ཚོའི་བོད་དུ་ཆ་ཤས་རེད། བོད་པ་ཚོ་ཡང་ང་ཚོ་རྒྱལ་ཁབ་འདིའི་གི་ཆབ་འབངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་བོད་མི་རིགས་ལ་རོགས་རམ་བྱེད་དགོས་རྒྱབ་སྐྱོར་བྱེད་དགོས་ཟེར་བྱས་དེ་མ་ཡིན་པ་དེ་ངས་དེ་ནས་ཅིག་དེ་རུ་ཅིག་མཐོང་བྱུང་། བྱས་ཙང་ངས་དེ་ད་ག་ས་ག་ས་ཡིན་ན་གཙོ་བོ་ད་ལྟ་ཁྱེད་རང་བཀའ་འདྲི་གནང་བ་དེ་དེ་རེད་འདུག་བ། དེ་ནང་ལ། ཏཱ་ལའི་བླ་མ་སྒེར་གྱི་སྐུ་ཚབ་མ་ཞིག་རེད། ད་དེ་ཁོ་རང་དེ་འདྲའི་གསུངས་བཞག་དེ་ནང་ངས་ཅིག་མཐོང་བྱུང་། ཨ་ནི་ཏཱ་ལའི་བླ་མའི་སྐུ་ཚབ་དེ་ཚོ་ང་ཚོའི་མདུན་ལ་ཨ་ནི་ཁོ་ཚོ་ཨ་ནི་བོད་གཞུང་སྐུ་ཚབ་ཅིག་ད་ཡིན་མདོག་མདོག་དེ་རྩ་བ་ནས་བཤད་ནུས་མ་རེད། དབྱིན་ཇི་ནང་ལ་འདྲེ་ཟེར་འདུག་བ་ཚིག་དེ་རྩ་བ་ནས་ཕྱི་ལོགས་དུ་བ་མར་ཕྱིན་བྱས་ཨ་ནི་བོད་དུ་རང་ཨ་ནི་ཁོ་ཚོ་ཅིག་གཞུང་སྐུ་ཚབ་ཅིག་ད་ཡིན་མདོག་མདོག་བཤད་ཀྱི་འདུག་ཟེར་བྱས། ད་ལྟའི་གི་དུས་ཚོད་འདི་འདྲའི་ལ། ད་ལྟའི་དུས་རབས་འདི་ལ་ད་ཚན་རིག་ཡར་རྒྱས་ཕྱིན་པའི་སྐབས་ལ། རྒྱབ་མདུན་བྱས་བྱས་སྐད་ཆ་བཤད་ཡ་གི་ཁུངས་འཁྱོལ་བ་ཡོད་མ་རེད་པ། བྱས་ཙང་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་གསལ་པོ་བྱས་བྱས། ང་ཚོ་སྐྱབས་མགོན་ཏཱ་ལའི་བླ་མའི་གི་སྐུ་ཚབ་ཡིན། དེ་ཐོག་མ་རང་ནས་དཔེར་ན་ཕན་ཆད་པ་སངས་དབྱངས་སྐྱིད་ལགས་ཁྱེད་རྣམ་པ་ཚོ་གིས་དེ་ང་འདི་པར་ཤོག་གསུངས་བྱས་ངས་མང་པོ་ཞུས་ཡོད་རེད། བྱས་ཙང་ང་ཚོ་དེ་དཔེ་གསལ་པོ་རང་བཤད་བྱས་རྒྱལ་བ་རིན་པོ་ཆེ་རང་སྐུ་ཚབ་བྱས་བྱས། ཡིན་ན་ཡང་། བཤད་བསྡད་དང་། དེ་ང་ཚོ་ག་དུས་ཡིན་པ་མ་གཏོགས་ང་ཚོ་བོད་གཞུང་བཀའ་ཤག་གི་སྐུ་ཚབ་ཡིན། བོད་གཞུང་སྐུ་ཚབ་ཡིན་ཟེར་རྩ་བ་ནས་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་དོན་དག་དེ་ག་དུས་ཡིན་པ་ཡིན་ན་ཡང་བོད་མི་ཡོངས་རྫོགས་འོ་ད་དཔེར་ན་ཅིག་བོད་མི་ས་ཡ་དྲུག་ལབ་ན་ཡང་འདྲ། སྐབས་རེ་ང་ཚོ་བོད་ཆོལ་ཁ་གསུམ་ལབ་ཀྱི་ཡོད་རེད། གང་ལྟར་མདོར་ན། ད་ལྟའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ནང་ལོགས་གནས་བསྡད་མཁན་གྱི་བོད་མི་ཡོད་དོ་ཅོག་གི་ཚབ་བྱས་བྱས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་ད་དེ་གི་བདེ་བ་སྡུག་བསྔལ་དེ་ཚོ་གི་མ་འོངས་པའི་མདུན་ལམ་ཐོག་ལ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་སྐོར་ལ་ཨ་ནི་ཀྲུའུ་ཝེ་ཆུན་ཁོ་རང་གིས་ཁ་སང་སྤོབས་པ་ལྡན་པའི་ཐོག་ནས་བཤད་འདུག་བ། ངས་སྤོབས་པ་ལྡན་པའི་ཐོག་ནས་ང་ཚོ་ཉི་མ་གཅིག་དོན་དག་གཅིག་རྒྱལ་བ་རིན་པོ་ཆེ་སྐུ་སྒེར་ཐོག་ལ་སྐད་ཆ་བཤད་མ་མྱོང་པ་རེད། དེ་ཡང་ད་ལྟ་བར་དུ་འདི་ཐོག་ལ་འགན་རུབ་སྟེ་ཨ་ནི་ད་སྐལ་བཟང་ཚང་ང་གཉིས་ཁེབས་ཡིན་ཙང་ཨ་ནི་ད་ཁོ་ལེའུ་རུ་གཅིག་འདུག་སེ་བྱས་རྫོགས་འགྲོ་གི་ཡོད་རེད། བྱས་ཙང་དེ་ངས་ཤུགས་ཆེན་པོ་ཐོག་ནས་ཨོ། ང་ཚོ་ག་དུས་ཡིན་པ་ཡིན་ན་སྐྱབས་མགོན་ཏཱ་ལའི་བླ་མའི་སྐུ་ཚབ་བྱས་བྱས་ཕྱིན་པ་རེད་མ་གཏོགས་བཙན་བྱོལ་གཞུང་དང་བོད་གཞུང་བཀའ་ཤག་སྐུ་ཚབ་ཡིན་ཟེར་བྱས་བཤད་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རང་ཐོག་ནས་ལོ་མང་པོ་ཞིག་སྔོན་ནས་གཏན་འཁེལ་ཟིན་པ་ཅིག་རེད། ཡིན་ན་ཡང་དོན་དག་དེ་ག་དུས་ཡིན་པ་ཡིན་ན་ཡང་། རྒྱ་ནག་གཞུང་གིས་འདོད་ཀྱང་མ་འདོད་ཀྱང་ཁོ་རང་ལབ་འདུག་བ། ཅིག་ཚོགས་ཐེངས་བརྒྱད་པའི་སྐབས་དུ་བ་ཨ་ནི་དཔེ་དེ་ང་ཚོ་འཆར་གཞི་ཡིན་ནའི་ཁོ་ཚོ་ཕོར་པ་ཅིག་བཞག་བྱུང་ཟེར་གྱི་རེད། ད་ག་རང་རེད། ཕི་བཞག་བཞག་ཡོད་རེད། སྤུངས་བཞག་ཡོད་རེད། ད་ལྟའི་གི་རྒྱ་ནག་གི་དབང་འཛིན་པ་དེ་ཚོ་གི་དེ་ལ་ལག་པ་འཆང་གི་སྙིང་སྟོབས་དང་བློ་ཁོག་འདང་གི་མེད་པ་ཡིན་ན་ཡང་། ངའི་རེ་བ་ལ་ནམ་ཞིག་རྒྱ་ནག་གི་ནང་ལ་ཡིན་པ་ཡིན་ན་ཡང་སྙིང་སྟོབས་དང་ཨ་ནི་རྒྱང་ཐག་རིང་པོ་ལྟ་མཁན་གྱི་མི་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལགས་སོ། རིན་པོ་ཆེ། ད་ཡང་བསྐྱར་ཀྲུའུ་ཝེ་ཆུན་གྱིས་གཏམ་བཤད་ཐེངས་མ་གཉིས་པ་བྱས་པ་ཅིག་ང་ཚོས་འདི་ནང་ལ་ཡར་བཏོན་ཡོད། འདི་ནང་གཙོ་བོ་ཆེ་བ་ད་ད་ལྟ་བོད་ཀྱི་ཚད་མཐོའི་རང་སྐྱོང་གི་ཐོབ་ཐང་དགོས་ཡག་གི་ཡིག་ཆ་འདིའི་སྐོར་རེད་ཤག་ཨ་ལེ་དེ་ཅིག་མར་སྤྱན་འབུལ་ཞུ་གི་ཡིན། 2008ལོར་ངོ་འཕྲད་གྲོས་མོལ་ཐེངས་དགུ་པ་བྱེད་སྐབས། ཏཱ་ལའི་སྒེར་གྱི་འཐུས་མིས་ང་ཚོར་བོད་མི་ཡོངས་ཀྱི་ཚད་མཐོའི་རང་སྐྱོང་དྲན་ཐོ་ཞིག་སྤྲད་ན་ཡང་ང་ཚོས་སྐབས་དེར་བདག་སྤྲོད་བྱས་མེད། ད་བར་ཁོ་ཚོས་ཀྲུང་དབྱང་གི་ལན་སྒུག་ནས་བསྡད་ཡོད་ཅེས་མ་ཡིན་ཡིན་མདོག་བྱས་ཏེ་བཤད་ཀྱང་ངས་ཁོ་ཚོར་རང་གཞན་གཉིས་ཀར་མགོ་སྐོར་གཏོང་མི་རུང་བའི་ཁ་བརྡ་བྱ་རྒྱུ་ཡིན། ལགས་སོ། ད་འདིའི་ཐོག་ལ་རིན་པོ་ཆེ་ག་རེ། ཨ་ལེ་ལེ། དགོངས་དག་བྱས་ཙང་ངས་ད་ལྟ་དེ་ སྐོར་ཕན་ཆད་ཏོག་ཙམ་མ་གཞི་དེ་ལན་ཕུལ་ཚར་བ་བཟོ་འདྲ་ཆགས་སོང་། ད་ཡིན་ན་ད་ག་རང་རེད་ལོ། ད་ངས་ཁོ་རང་ཕར་དེ་ཞུ་ན་བསམ་གྱི་འདུག་གང་ལྟར། ད་ལྟའི་གི་རྒྱ་ནག་གི་དབུ་ཁྲིད་ཚོ་ངས་ད་ལྟ་ཞུ་བ་ཞུ་སོང་ཅིག་གི་སྙིང་སྟོབས་དང་ག་ས་ཅིག་ཨ་ནི་འདི་ད་བློ་ཁོག་གི་འདང་གི་མེད་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གི་འོས་ཤིང་འཚམས་པའི་གི་ཨ་ནི་ཅིག་གཏན་འབེབས་གནང་པའི་གི་དེ་ཐོག་ལ་བསམ་བློ་ཅིག་བཏང་མ་ཐུབ་པ་ཡིན་ན་བོད་དཀའ་ངལ་སེལ་ཡག་གི་རྨི་ལམ་རྩ་ནས་བཏང་ནས་ཆོ་ཡོད་མ་རེད་པ་ཁོ་རང་ཚོ། ད་ལྟ་བོད་ནང་གནས་སྟངས་གཟིགས་དང་། གཙོ་བོ་གཙོ་བོ་དེ་རེད་པ། གཙོ་བོ་གཙོ་བོ་དེ། རྒྱ་བོད་ཞི་མོལ་གྱི་སྐབས་སུ་བཀའ་མོལ་སྐབས་ལ་ག་རེ་བཤད་མ་བཤད་མ་རེད། བོད་ནང་གནས་ཚུལ་ག་རེ་ཆགས་འདུག་ད་ལྟ་ཀིརྟི་དགོན་པའི་ནང་གནས་ཚུལ་ག་རེ་ཆགས་བསྡད་ཡོད། རེད། ད་ལྟའི་གི་ཀིརྟི་དགོན་པའི་གནས་ཚུལ་བཟོ་འདྲ་དེ་འདྲའི་ཉུང་རུ་འགྲོ་གི་རེད་པས། ད་ལྟའི་ཀིརྟི་དགོན་པའི་གནས་ཚུལ་གཅིག་གི་དཀའ་ངལ་ག་རེ་འདུག་དེ་བཟོ་འདྲ་དེ་འདྲའི་10 15 20 100་ཆགས་སྲིད་ཀྱི་རེད་པ། བྱས་ཙང་ངས་ད་ལྟ་ཡང་རེ་འདུན་དེ་ལ། འོས་ཤིང་འཚམས་པ། རྒྱུ་མཚན་དང་ལྡན་པའི་ཐོག་ནས་ཨ་ནི་སྐྱབས་མགོན་ཏཱ་ལའི་བླ་མས་ཀྱིས་ཨ་ནི་བཏོན་པའི་གི་ཨ་ནི་ཐབས་ལམ་དེ་ལ་བསམ་བཏང་དགོས་རེད་མ་གཏོགས་ད་ག་སེ་བཀའ་མོལ་རྫིག་པོ་དེ་འདྲ་གནང་བྱས། དེ་ང་ཚོ་བདག་པོ་རྒྱག་གི་མེད་ད་ཅིག་དེ་ཚོ་རེ་བ་སྟོང་པ་རེད་ཟེར་བྱས། བཤད་བཞག་པ་ཡིན་ན་འགན་ཁུར་མེད་པའི་གི་དེ་རེད་པ། འགན་ཁུར་མེད་པའི་གི། བྱས་ཙང་དེ་ང་ཚོ་ངོས་ནས་ཡང་ག་སོ་གསལ་པོ་བྱས་བྱས། ཁོ་རང་ད་ལྟ་དེ་ནང་དེ་འདྲ་ཞིག་ལབ་འདུག་ག་ལ། ང་ཚོ་དཔེ་དེ་ཐེངས་མ་གཉིས་ཙམ་ཅིག་ཕན་ཆད་མ་སོང་ཅིག་རྒྱ་བོད་ཀྱི་ཨ་ནི་འབྲེལ་བ་དེ་དཔེ་དེ་བཅད་ཀྱི་དཔེ་དེ་རྣམ་པ་རུ་དེ་འདྲ་བྱས་བྱས། བྱས་སོང་སོང་། ཟེར་དེ་འདྲ་ལབ་འདུག་ག་ལ། དེ་བདེན་པ་རང་རེད། ཐེངས་མ་གཅིག་ངས་གསལ་པོ་ལབ་ཡིན། དེ་ཡང་ང་རང་སྒེར་གྱི་སྐུ་ཚབ་ཐོག་ནས་བཤད་པ་རེད། དྲང་པོ་རང་ཡིན། གང་ཟེར་ན་གྲུབ་འབྲས་གང་ཡང་མེད་པ་བྱས་བྱས་ནི་རྟག་པར་འདུག་ཟེར་བྱས་དཔེ་དེ་མཆོད་མཇལ་ཕྱིན་པའི་བཟོ་འདྲ་ཅིག་ད་ཕྱག་འཁྱེར་བཟོ་འདྲ་ཅིག་པ་ལོ་གཅིག་ནང་ལ་རྒྱ་ནག་ལ་མར་ཅིག་ཕྱིན། ཀྲུའུ་ཝེ་ཆུང་ཅིག་ཐུག་དེ་ཆོ་མི་འདུག་ཨ། དེ་འདྲ་ཡིན་པའི་ཏན་ཏན་རང་འདུག་སེ་བཤད་བྱུང་། ཡིན་ན་ཡང་དུས་དེ་ཡང་ང་ཚོ་གཙོ་བོ་བཤད་དགོས་རྒྱུ་མཚན་དེ་ནས་ཆགས་པ་རེད། ང་ཚོའི་གི་ཨ་ནི་དཔེ་དེ་ཅིག་འོས་ཤིང་འཚམས་པའི་གི་བསམ་ཚུལ་འདི་ལྟ་བུ་ཅིག་ལ། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བདག་སྤྲོད་མེད་པ་ཡིན་ན་ཨ་ནི་ང་ཚོ་དཔེ་དེ་མུ་མཐུད་ནས་སྐད་བཤད་ཕན་ཐོགས་མི་འདུག་ག་ཟེར་བྱས་དེ་སྐབས་དེ་བཤད་བྱུང་། ད་ལྟ་ཡིན་པ་ཡིན་ན་ང་རང་སྒེར་གྱི་ཐོག་ནས་བསམ་པ་ཡིན་ན་ད་ག་རང་བསམ་ཚུལ་ཡོད། བཤད་ཚུལ་དེ་རེད། དེ་ག་ས་ད་ག་ས་ད་བཀའ་མོལ་རྫིག་པོ་ཅིག་གསུངས་པ་རེད་མ་གཏོགས་ད་དངོས་ཡོད་གནས་ཚུལ་དེ་བོད་ནང་གནས་ཚུལ་དེ་གཟིགས་དང་ད་ཉིན་རེ་ནས་ཉིན་རེ་ཛ་དྲག་ཆེ་རུ་འགྲོ། ཉིན་རེ་ཉིན་རེ་ནས་དཀའ་ངལ་ཆེ་རུ་འགྲོ་གི་འདུག་ག་ལ། ལགས་སོ། ད་རིན་པོ་ཆེ་ད་ལྟ་ཀྲུའུ་ཝེ་ཆུན་གྱི་སྐད་ཆ་དེ་ཚོ་ཉེ་ཆར་རང་ཟླ་བ་ད་གའི་ཚེས་པ་5་ཉིན་ག་ལ་བཤད་རྒྱུ་རེད། ཨ་ནི་ད་རིང་གི་གསར་འགྱུར་འདིའི་ནང་ལོགས་ཡིན་ནའི་བཙན་བྱོལ་བོད་གཞུང་གི་དབུ་ཁྲིད་འོས་འདེམས་བྱས་པ་དང་གྲོས་མོལ་བྱེད་འདོད་མེད་ཅེས་བྱས་གསལ་པོ་བྱས་བྱས་ཡང་རྒྱ་ནག་གཞུང་གི་གསར་འགྱུར་ནང་ལ་དེ་འདྲ་འདུག་ཨ། ད་ཟེར་དུས་ཙམ་པ་མ་འོངས་པའི་རེ་བ་ཟེར་འདུག་ཅི་ད་རྒྱ་བོད་འབྲེལ་མོལ་སྐོར་ལ་ད་ཧ་ལམ་རེ་བ་མེད་པ་ཟེར་འདུག་ཅིག་ན་རིན་པོ་ཆེ་ད་ག་རེ་ཟེར་གྱི་འདུག་མ་རེད། རེ་བ་མེད་པ་དེ་ངས་རྩ་བ་ནས་མཐོང་གི་མེད། ངས་སྔོན་མ་མང་པོ་ཞུས་མྱོང་། ད་ཡང་རེ་བ་ཡོད་དང་རེ་བ་མེད་ཟེར་དེ་ལམ་སང་ཟླ་བ་ཁ་ཤས་དང་ངས་དེ་ལོ་ཁ་ཤས་དགོངས་པ་རྩ་བ་ནས་བཞེས་ཡོད་མ་རེད་གསུངས་འདུག་ག་ང་ངོས་ནས་ལྟ་སྟངས་དེ་ང་ཚོ་ཅིག་རྒྱང་ཐག་རིང་ཙམ་ཅིག་མ་གཏོགས་མཐའ་མ་དེ་ང་རུ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་ལམ་སྟོན་གནང་བ་གཞིར་བཟུང་གི་རྒྱ་བོད་ཀྱི་དཀའ་ངལ་དེ་མི་དེ་མི་རང་འབྲེལ་བ་བྱས་བྱས་སེལ་དགོས་པ་ཅིག་རེད་མ་གཏོགས་དེ་ཕྱོགས་གཉིས་ཀ་ལ་ངས་བལྟས་པ་ཡིན་ན་ཐབས་ལམ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རེ་བ་རྫོགས་པ་དེ་འདྲ་མེད། ཨ་ནི་ཡིན་ན་ཡང་ངས་ད་ལྟ་གོང་དུ་ཞུས་པ་གཞིར་བཟུང་བྱས་བྱས་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད། རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་གི་འགན་ཡོངས་རྫོགས་དེ་མི་མང་འོས་འདེམས་བྱས་པའི་གི་ཨ་ནི་ད་བཀའ་བློན་ཁྲི་པ་ལ་མར་འདུག་བཀའ་བློན་ཁྲི་པ་དང་མི་གྲོས་ཚོགས་ལ་འདུག་སེ་བྱས་གནང་བ་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་ད་བདུན་ཕྲག་རེ་གཅིག་ནང་ལོགས་ལ་བཅའ་ཁྲིམས་གསར་པ་ཡང་གཏན་འཁེལ་འགྲོ་གི་རེད། ཨ་ནི་དེའི་མཚམས་ལ་ཨ་ནི་གཙོ་བོ་དེ་ཨ་ནི་ད་དམངས་གཙོའི་འོས་འདེམས་བྱས་པའི་གི་སྡེ་ཚན་ཁག་གི་བསྐྱར་ཞིབ་གནང་བྱས་ཐག་གཅོད་གནང་བྱས་རེད་པ་ལོ། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ངས་ཞུས་པ་གཞིར་བཟུང་བྱས་བྱས་མི་བཀའ་བློན་ཁྲི་པ་འོས་འདེམས་བྱུང་བའི་དཔེར་ན་ཅིག་བློ་བཟང་སེང་གེ་ལགས་ཀྱིས་ཁ་གསལ་པོ་གནང་ཤག་ལྡི་ལི་དུ་བ་ལ་ངས་དེ་མཇལ་བྱུང་། བྱས་བྱས་ཨ་ནི་དེ་ད་རྒྱ་ནག་གཞུང་གི་དཔེར་ན་ཅིག་ལངས་ཕྱོགས་གཅིག་པོ་ལས་མ་རེད་པ་ལོ། དཔེར་ན་ང་ཚོ་བོད་པའི་དབུ་ཁྲིད་ཚོ་ཐོག་ཉིད་ནས་དགོངས་པ་ག་རེ་བཞེས་ཀྱི་ཡོད་དམ། ཡིན་ན་ངས་བལྟས་པ་ཡིན་ན་གཞི་རྩའི་ག་ས་དེ་ཨ་ནི་ད་དུང་ཡིན་པ་ཡིན་ན་ཡང་དངོས་ཡོད་གནས་ཚུལ་རང་ཐོག་ནས་རྒྱ་ནག་གཞུང་ཡིན་ན་གཡོལ་ཐབས་མེད་པ་རེད་གསུངས་འདུག་བོད་པའི་གནས་ཚུལ་དེ་ཁོ་རང་ཚོ་ཅིག་སྐད་ཆ་རྫིག་པོ་ག་ཚོད་བཤད་པ་ཡིན་པ་ཡིན་ན་ཡང་། རེད་རེད། བྱས་བྱས་དེ་ཨ་ནི་འདུག་སེ་གཡོལ་བཞག་པ་ཡིན་ན་ཨ་ནི་འགན་ཁུར་མེད་པའི་དེ་རེད་པ་ལོ། ད་ཡིན་ན་ཡང་གང་ཞིག་དེང་སང་ད་རེས་ཀྲུའུ་ཝེ་ཆུན་ཡང་དེ་མའོ་ཀྲུའུ་ཞི་ཞུ་སྐྱོད་འདུག་པ་ལོ། འདུག་མའོ་ཀྲུའུ། དེང་སང་རྒྱ་ནག་ནང་ལོགས་ལ་ཡང་ཅིག་ཡང་མའོ་ཀྲུའུ་ཞི་མི་མའོ་ཀྲུའུ་ཞི་རྩ་བའི་མི་སྐྱབས་མགོན་རིན་པོ་ཆེ་ཞིག་ད་གི་མི་སྐྱབས་སུ་ཡང་སྒེར་གྱི་ཐོག་ནས་སྐབས་རེ་མི་ལྟ་བ་དང་ཁོ་རང་སྒེར་གྱི་དེ་ཐོག་ལ་བསྔགས་བརྗོད་ཡོད་རེད། ཡིན་ན་ཡང་མའོ་གི་ཅིག་དགོངས་པ་དེ་ཨ་ནི་སླར་ཡང་ཡར་དཔེ་དེ་དྲན་གསོ་ཞུ་ཅིག་འདུག་ངས་དེ་ག་རེ་ཡིན་ན་བསམ་གྱི། ད་རེས་ཁོ་རང་གི་འདུག་ག་བོད་མི་རིགས་ཀྱི་དཔེར་ན་ཅིག་རིག་གཞུང་དེ་ཚོ་ཐོག་ལ་ཞེ་པོ་འགའ་བྱེད་ཀྱི་ཡོད་ཟེར་ཅིག་ཨ་ནི། མའོ་གིས་དཔེར་ན་ཅིག་གསུངས་པ་ཅིག་རིང་པོ་ཞེ་པོ་ཅིག་བསྐྱོད་བཞག་དེ་ང་ཡང་དེ་རིང་དོ་སྣང་རུ་ཅིག་ལོ་འདོམས་བྱས། ད་ད་ལྟ་ཀྲུའུ་ཝེ་ཆུན་དེ་གཙོ་བོ་གཅིག་དེ་གྲོས་མཐུན་དོན་ཚན་17བཞག་ནས་ལོ་60འཁོར་གྱི་ཡོད་རེད། དེ་སྔ་ནུབ་དེ་ལ་ཡ་ད་སྐད་ཆ་དེ་ཚོ་བཤད་པའི་གསར་འགྱུར་ནང་བཏོན་ཤག་རིན་པོ་ཆེ་ད་རེས་རྒྱ་བོད་འབྲེལ་མོལ་སྐོར་ལ་ཡ་ད་ང་ཚོ་ཡ་དེ་ལན་འདེབས་ཁ་ཤས་ཤིག་གནང་བ་དེ་ཡ་ཐུགས་རྗེ་གནང་ཞུ་གི་ཡིན་རིན་པོ་ཆེ། ཨ་ནི་ང་ཚོས་ད་ལྟ་ལས་རིམ་གཞུག་གུ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ཆིབས་བསྒྱུར་མཛད་འཆར་བསྐྱངས་བཞིན་པ་ཁག་གི་སྐོར་ལ་ཡ་གྲོས་གླེང་མུ་མཐུད་ཞུ་ཡ་ཡིན། དེའི་གོང་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཆིབས་བསྒྱུར་གྱི་སྐབས་སུ་མི་ནི་སོ་ཊ་གི་ནང་ལ་ཡ་ད་བཀའ་སློབ་སྩལ་བ་ཞིག་མར་གཟིགས་རོགས་གནང་། ད་ལྟ་སོ་སོའི་མི་རིགས་རང་ཚུགས་ཐུབ་པ་བྱས་བྱས། དེ་འདྲའི་ཅིག་གི་ད་ལོ་སྟོང་ཕྲག་རིང་འདུག་བསྡད་པ་ཡིན་དུས་ཙང་ནས་ང་ཚོ་མི་རིགས་རང་བཞིན་གྱི་སྤོབས་པ་ཅིག་ཡོད་རེད། དེ་འདྲའི་གི་སྤོབས་པ་ཅན་གྱི་མི་རིགས་ཅིག་སྒང་ལ་ཨེ་ད་བོད་མིས་ག་གེ་ཤེས་ཀྱི་མེད་པའི་བཟོ་འདྲ་ཞིག་དང་ག་གེ་འཇོན་གྱི་མེད་པའི་བཟོ་འདྲ་བྱས་བྱས། ཨེ་ནི་མཐོང་ཆུང་ཁྱད་གསོད། དབང་ཡོད། འདི་འདྲ་ཅིག་ཆགས་ཡོང་དུས་ཙང་ནས་ཁོ་ནད་མ་ཁྱབ་པའི་གནས་ཚུལ་རང་བཞིན་གྱིས་ཡོང་གི་རེད་བ། 50འི་ནང་གི་མི་རབས། དེ་ནས་ད་60 70དེ་ཚོའི་ནང་གི་མི་རབས་མང་པོ་ཅིག་ནི་རྫོགས་ཚར་རེད། ད་རིགས་གཅིག་ད་རྒས་ཤིང་འཁོགས་པ་ཆགས་ཅིག་བསྡད་ཡོད་རེད། ད་གཞོན་སྐྱེས་མི་རབས་གསར་པ་སླེབས་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གི་འདི་མི་རབས་གསར་པ་ཐོན་གྱི་ཐོན་གྱི་ལ་ཅིག་སེམས་མ་རངས་པ་ཅིག་ནད་མ་ཁྱབ་པ་དེ་མུ་མཐུད་བསྡད་བསྡད་ཀྱི་འདུག་པ། གང་ལྟར་བོད་ནང་གི་དངོས་ཡོད་གནས་ཚུལ་ག་འདྲ་ཅིག་བྱུང་ཡོད་མེད་དེ་བོད་པའི་མི་རབས་གསར་པ་གཞོན་སྐྱེས་དེའི་དེ་གི་ད་བསམ་བློ་གཏོང་སྟངས་དེ་གི་ཤེས་ཡག་རེད་པ། ཅིག་རྒྱ་གར་ལ་ཡིན་ནའི་བོད་ནས་ཡོང་མཁན་དེ་འདྲའི་མང་པོ་ཞིག་ཐུག་བསྡད་ཀྱི་ཡོད་རེད། ཕྱི་རྒྱལ་དེ་བ་ལས་བོད་ནས་ཡོང་བསྡད་པ་དེ་འདྲའི་སློབ་ཕྲུག་བཟོ་འདྲ་དེ་འདྲའི་ཐུག་བསྡད་ཡ་ཡོང་བསྡད་ཀྱི་འདུག་ཚང་མ་ལོ་ཁ་གཅིག་གྲགས་རེད་ཤག་མི་རིགས་ཀྱི་གང་ལྟར་སུ་དཀའ་ངལ་འཕྲད་པ་དེ་ཅིག་སེམས་ཕ་གི་མ་རངས་པ་བྱས་བྱས། དེ་དཀའ་ངལ་དེ་ག་འདྲ་སེ་ད་སེལ་ཐུབ་ཡ་ཅིག་གི་སེམས་ཤུགས་སྒྲིལ་བསྡད་མཁན་ཤ་སྟག་རེད་འདུག་བ། ལྷག་དོན་2008ཀྱི་ད་གནས་ཚུལ་བྱུང་བའི་རྗེས་ལ་ཡ་ད་བོད་རྒྱལ་ཁབ་ཡོངས་སུ་རྫོགས་པ་ལ་ཅིག་སོ་སོའི་ད་མི་རིགས་ཀྱི་ཐོབ་ཐང་སྒང་ལ་ཡ་བསམ་བློ་གཏོང་ཡ་དེ་ཞེ་པོ་ཤུགས་ཆེན་པོ་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས། ངས་ནམ་རྒྱུན་འདི་རྒྱ་མི་འདི་འདྲའི་ཐུག་དུས་ཙང་ནས་ངས་བཤད་ཀྱི་ཡོད། རྒྱ་བོད་མི་རིགས་འདི་གསར་པ་འབྲེལ་བ་བྱུང་བ་མ་རེད། ལོ་སྟོང་ཕྲག་རིང་ལ་ཡ་འབྲེལ་བ་ཡོད་བསྡད་པ་ཞིག་རེད། ང་ཚོ་དངོས་གནས་གཅིག་གིས་གཅིག་ལ་ཡ་འཆམ་པོ་བྱས། གཅིག་གིས་གཅིག་ལ་ཡ་གུས་ཞབས་རུ་བྱས། དཔེར་ན་རྒྱ་ནག་གོང་མ་མང་པོ་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ཉམས་ལེན་བྱས། སངས་རྒྱས་ཀྱི་ཆོས་ལ་ཡ་དད་གུས་བྱས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་ངོས་ནས་ཆ་བཞག་ནས་དེ་དེ་བཞིན་བྱས་ནས་ཡང་ཅིག་རྒྱ་ནག་ནས་ཅིག་དར་གོས་ཆེན་རུ་དེ་འདྲས་དང་ཅིག་དེ་འདྲས་རུ་དེ་འདྲས་ཨེ་ནི་ཅིག་རྒྱ་ནག་ནས་ཚུར་ཡོང་ཡག་གི་ཡ་དེ་འདྲས་ལ་དོ་སྣང་རུ་བྱས་བྱས་གང་ལྟར་དམིགས་བསལ་གྱི་ད་འདུག་ཟེར་ད་ལོ་སྟོང་ཕྲག་རིང་ལ་བསྡད་པ་རེད། ད་དེ་རིང་ཁ་སང་ད་ལོ་རབས་བཅུ་ཕྲག་ཁ་ཤས་དེའི་རིང་ལ་ཡ། ད་དགའ་རོགས་གཅིག་གིས་ད་ཐབས་སྐྱོ་པོ་ཞིག་རེད། གང་ལྟར་མི་རིགས་ཀྱི་འགལ་ཟླའི་གནས་ཚུལ་ཅིག་ཆགས་ཡོང་གི་འདུག་བ། ངས་རྒྱ་མི་ཚོར་བཤད་བསྡད་ཀྱི་ཡོད། དེ་ཐབས་སྐྱོ་པོ་ཞིག་རེད། ལོ་སྟོང་ཕྲག་རིང་ལ་ཡ། མཛའ་བརྩེ་བྱས་ནས་གཅིག་གཅིག་ལ་ཡ་གུས་ཞབས་བྱས་བསྡད་བསྡད་ཡ་དེ་ད་ཆ་འགལ་ཟླ་བྱས་བྱས། གཅིག་གིས་གཅིག་ལ་དོགས་པ་བྱེད་ཡ། དེ་འདྲས་ཀྱི་རྣམ་འགྱུར་ཞིག་མཐོང་བསྡད་ཡ་དེ་ཐབས་སྐྱོ་པོ་ཞིག་རེད། དེ་ང་ཚོ་བོད་པས་བྱས་པ་མ་རེད། ཅིག་དབང་སྒྱུར་བྱེད་མཁན་གྱི་ཅིག་ད་མི་མང་པོ་ཅིག་གིས་ཁོ་ག་ད་དངོས་ཡོད་གནས་ཚུལ་དེ་མ་ཤེས་པ་བྱས། དངོས་ཡོད་གནས་ཚུལ་ཤེས་པ་ཡིན་ནའི་ཤེས་བཞིན་དུ་ཁྱད་གསོད་བྱས། དེ་འདྲས་ཀྱི་འོག་ནས་ད་གནས་ཚུལ་བྱུང་བ་རེད། ད་ ད་ལྟ་གོང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་ནི་སོ་ཊ་གི་ནང་ལ་ཡང་བོད་མི་ཚོ་ལ་བཀའ་སློབ་སྩལ་བའི་དུམ་བུ་གཅིག་རེད། ད་ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་བསྐྱངས་བཞིན་པའི་སྐོར་གྲོས་གླེང་ཞུ་ཡ་ཡིན་ཙང་། དེ་རིང་རང་ད་ལྟ་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་གི་མངའ་སྡེ་ནིའུ་ཇར་སི་གི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཡང་ཆིབས་བསྒྱུར་བསྐྱངས་ཡོད་རེད། ང་ཚོའི་ལས་བྱེད་པད་མ་རྡོ་རྗེ་ལགས་ད་ལྟ་ཕ་གིར་ཡོད། བྱས་ཙང་ང་ཚོ་པད་མ་རྡོ་རྗེ་ལགས་མཉམ་པོ་མཛད་འཆར་སྐོར་ལ་ཡང་བཀའ་གླེང་མོལ་ཞུ་ཡ་ཡིན། པད་མ་རྡོ་རྗེ་ལགས་གསན་གནང་གི་འདུག་གས། ཨོ་གོ་གི་འདུག་པ་སངས་སྐྱིད་ལགས། གོ་གི་འདུག་བཀྲ་ཤིས་བདེ་ལེགས། པད་མ་རྡོ་རྗེ་ལགས། ཨ་ནི་ད་ད་ལྟ་རང་ད་ནིའུ་ཡོག་གི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བཞིན་པ་ཡོད་རེད། ད་བྱས་ཙང་ད་ལྟ་རང་ད་མཛད་འཆར་ག་རེ་ག་རེ་འདུག་ན། དེ་ད་ད་ལྟ་རང་འདི་ནིའུ་ཇར་སི་གི་གྲོང་ཁྱེར་ཆེན་མོ་ད་ནིའུ་ཡོག་གི་དུས་འཁོར་ཁང་ཆེན་མོ་ཞིག་གི་ནང་ན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་བྱས་པའི་དེ་ཡང་བསྐྱར་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གཉིས་དང་བཅས་ཏེ་ད་ཁོང་རང་ཚོ་མིའི་མཁས་པ་དང་ཉམས་མྱོང་ལྡན་མི་དགུ་གི་ད་བགྲོ་གླེང་གནང་བཞིན་པའི་སྐབས་རེད། ད་གོང་ས་མཆོག་དང་ནས་དེ་བཞིན་དུ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ད་ཤི་རིན་ཨེ་བྷ་རི་ཟེར་བ་དེ་དང་ཡང་ཞི་བདེའི་གཟེངས་རྟགས་ཐོབ་མཁན་ཇོ་ཌི་ཝི་ལི་ཡམ་ཁོང་རང་ཚོ་གཙོས་བྱས་ནས་མི་མང་པོ་ཞིག་གིས་གཏམ་བཤད་ཐུང་ཐུང་ཞིག་གནང་བའི་རྗེས་སུ་ད་མང་ཚོགས་ཀྱི་ནང་ནས་ཡར་དྲི་བ་བཀོད་པ་ལ་ཡང་གཏམ་བཤད་གནང་མཁན་ཚང་མ་གིས་མར་དྲིས་ལན་ད་བསྩལ་ནས་དེ་འདྲ་བྱས་ནས་ཅིག་བགྲོ་གླེང་བྱེད་བཞིན་པའི་སྐབས་རེད་འདུག་ཨ་ལས་ལགས་སོ། པད་མ་རྡོ་རྗེ་ལགས་ཀྱིས་བཙན་བྱོལ་བོད་གཞུང་གི་ཨ་རིའི་ནང་གི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ལ་ཡང་ད་རིང་གི་ནིའུ་ཡོག་ནང་གི་མཛད་འཆར་ཁག་གི་སྐོར་ལ་ཡང་བཀའ་འདྲི་ཞུས་ཤག་འདིའི་སྐབས་སུ་སྐུ་ངོས་ཀྱིས་ཡང་ད་རིང་ནིའུ་ཡོག་ནང་གི་མཛད་འཆར་ཁག་གི་སྐོར་ངོ་སྤྲོད་ཞུས་པ་ཅིག་ཀྱང་རྣམ་པ་ཚོར་སྙན་ལ་སྤྱན་འབུལ་ཞུ་ཡིན། ནིའུ་ཡོག་ནང་ལ་ཡ་ད། ནིའུ་ཡོག་ཟེར་དེ་ནིའུ་ཇར་སི་མངའ་སྡེ་གི་གྲོང་ཁྱེར་ཆེ་ཁག་ཆགས་བསྡད་ཡོད་རེད། སོང་ཙང་དེའི་ནང་ལ་ཡ་ཨ་ནི་ཁ་སོ་ཅིག་ཞི་བདེ་གི་ལྷན་ཚོགས་ཐོག་ལ་ཡ་ད་ཅིག་བརྗོད་གཞི་མང་པོ་ཞིག་ཐོག་ལ་ཡ་དུ་བགྲོ་གླེང་དང་ཨ་ནི་བཀའ་བསྡུར་གནང་ཡ་དུ་ཆགས་བསྡད་ཡོད་རེད། དེའི་ནང་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་སྐྱབས་མགོན་རིན་པོ་ཆེས་དབུས་པའི་གི་ཨ་ནི་ཅིག་ཇོ་ཌི་ཝི་ལི་ཡམ་སི་རེད། ད་ལྟ་བེ་ཊི་ཝི་ལི་ཡམ་སི་རེད། ཁོ་རང་ཚོས་མཉམ་ཞུགས་གནང་བྱས་ཨ་ནི་སྤྱི་བཏང་ཅིག་འཛམ་བུ་གླིང་འདི་ནང་ལ་ཡ་ཨ་ནི་ཞི་བདེ་ད་གོང་འཕེལ་ག་འདྲ་གཏང་དགོས་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་འདི་ནང་ལ་ཞི་བདེ་གོང་འཕེལ་བཏང་པ་ལ་ཡ་ཐོག་མ་ཉིད་ནས་ཨ་ནི་སོ་སོའི་ཁྱིམ་ཚང་དང་སོ་སོའི་སྤྱི་ཚོགས་ཨ་ནི་ཅིག་ཁོར་ཡུག་དེ་ཚོའི་ནང་ལ་ཞི་བདེ་ག་འདྲ་བསྐྲུན་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ། ཨ་ནི་ཅིག་ད་ཡོང་རྒྱུའི་ད་ཉི་མ་གཉིས་རིང་ལ་ཡ་ཚོགས་ཐེངས་ཁག་བཞི་གི་ནང་ལ་ཡ་མཉམ་ཞུགས་འདུག་གནང་ཡ་ཞིག་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ད་དེ་ཆིབས་བསྒྱུར་མ་གནང་གོང་ནས་ཟླ་བ་གཅིག་ལྷག་གོང་ལ་ཡ་ཨ་ནི་ནིའུ་ཡོག་གི་ཁུལ་གྱི་ཅིག་ད་སློབ་གྲྭ་ཁག་མང་པོ་ཅིག་ནང་ལ་ཡ་ཨ་ནི་སྔོན་ཚུད་ནས་ཕྲུ་གུ་མང་པོ་ཅིག་གིས་ཨ་ནི་ཅིག་ད་ཞི་བདེ་གི་སྐོར་ལ་ཡ་ཅིག་རི་མོ་འབྲི་ཡ་རེད། སློབ་སྦྱོང་ལེན་ཡ་རེད། དེ་འདྲའི་གི་ཐོག་ལ་ཡ་ཁོང་ཚོས་ལས་འགུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྤེལ་གནང་ཤག་སོང་ཙང་ད་དེའི་སྤེལ་བའི་རྐྱེན་གྱིས་ད་ཁོ་རང་ཚོའི་རེ་བ་དེ་ག་རེ་ཞུས་པ་ཡིན་ན། ད་དེ་ཡང་ད་ལྟ་ལས་གཞི་དེའི་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་དེ་ནིའུ་ཡོག་གི་ད་གཙོ་འཛིན་ཟེར་ན་མི་འདུག་མེ་ཡར་ཁོ་རང་རང་གིས་དེ་ལ་ཡ་རྒྱབ་སྐྱོར་གནང་བྱས་འདུག་གོ་སྒྲིག་གནང་བསྡད་ཀྱི་ཡོད་དུས་གང་ཁོང་ཚོའི་རེ་བ་ལ་ཡ་སྤྱིར་བཏང་ནིའུ་ཡོག་དེ་གི་གྲོང་ཁྱེར་དེའི་ནང་ལོགས་ལ་ཡ། ཅིག་ད་དེ་སྔ་ནས་ཕྲན་བུ་ཅིག་ག་སོགས་ཅིག་འཚེ་བའི་གི་བྱ་བ་བྱེད་བསྡད་མཁན་ཕྲན་བུ་ཡོད་པ་དང་རྐུ་འཇོམས་བྱེད་བསྡད་མཁན་དེ་འདྲའི་གི་ཡང་སྤྱི་ཚོགས་ལ་ཡ་ག་སོགས་ཅིག་བརྟན་ལྷིང་མེད་པའི་གི་གནས་སྟངས་ཕྲན་བུ་བྱེད་དུས་སྒང་ལ་ཡ་ད་ད་རེས་སྐྱབས་མགོན་རིན་པོ་ཆེ་ཨ་ནི་དབུ་བཞུགས་ཀྱི་ཐོག་ནས་དེ་ཆིབས་བསྒྱུར་གནང་པ་དེ་གི་ཨ་ནི་ཞི་བདེ་གི་ཁོར་ཡུག་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡ་ཅིག་ཨ་ནི་ཅིག་མི་མང་གཙོ་བོ་གྱུར་པའི་གི་ལྷག་པར་དུ་ཕྲུ་གུ་ནང་ལ་ཡ་ཨ་ནི་འཚེ་མེད་ཞི་བ་ཟེར་ཡ་དང་རེད་བ། ཞི་བདེ་ཟེར་ཡ་དེ་ཚོ་གལ་ཆེན་པོ་ག་གི་ཟེར་མེད་དེ་ཚོའི་ཐོག་ལ་ཡ་དོ་སྣང་སྤེལ་ཡ་གི་ད་འཆར་གཞི་གཙོ་བོ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་པད་མ་རྡོ་རྗེ་ལགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་གི་མངའ་སྡེ་ནིའུ་ཇར་སི་གི་གྲོང་ཁྱེར་ནིའུ་ཡོག་གི་ནང་ཆིབས་བསྒྱུར་དེའི་གོང་ལ་ཡ་ད་གོང་ས་མཆོག་ད་ལྟ་ཨར་ཀན་སཱས་ལ་ཕེབས་ཡོད་རེད་པ། ཨར་ཀན་སཱས་ནང་ལོགས་ཀྱི་ཆིབས་བསྒྱུར་མཛད་འཆར་སྐོར་དེ་ཡང་པད་མ་རྡོ་རྗེ་ལགས་ཀྱིས་སྐུ་ངོ་དོན་གཅོད་ལ་བཀའ་འདྲི་ཅིག་ཞུས་གནང་འདུག་ང་ཚོས་ད་ལྟ་ཨ་ལེ་སྔོན་ལ་སྐུ་ངོ་ནས་ཨར་ཀན་སཱས་ནང་ལོགས་ཀྱི་ཉིན་གཅིག་གི་ཆིབས་བསྒྱུར་མཛད་འཆར་ངོ་སྤྲོད་གནང་བ་ཅིག་མར་སྤྱན་འབུལ་ཞུ་ཡ་ཡིན། ཨར་ཀན་སཱས་ད་ཁ་སང་ཉི་མ་ཉིན་གང་ཞིག་ང་ཚོ་ཕ་གི་ལ་ཡ་ག་སོ་རེད། མཛད་འཆར་དུ་བསྒྲིགས་པ་རེད། ད་འདི་ཡང་ཞོགས་ཀའི་སྔ་དྲོའི་གི་ཚོགས་ཐེངས་དེའི་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུས་པའི་གི་ཨ་ནི་འཚེ་མེད་ཞི་བའི་གི་ཐབས་ལམ་གྱི་ཐོག་ལ་ཡ་ག་སོ་ཅིག་ད་ཉམས་ལེན་གནང་མཁན་གྱི་མི་སྙན་གྲགས་ཅན་ཁག་གཉིས་སུ་ཆ་ཤས་ལེན་བྱས། ཨ་ནི་འཚེ་མེད་ཞི་བའི་གི་སྐོར་ལ་ཡ་བགྲོ་གླེང་ཚོགས་འདུ་འདུག་གོ་སྒྲིག་ཞུས་པ་རེད། ཨ་ནི་ཉིན་གུང་རྒྱབ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མི་མང་ཧ་ལམ་ད་12000་བརྒལ་བའི་གི་ཨ་ནི་ཨར་ཀན་སཱས་མང་ཚོགས་ལ་ཡ་ཨ་ནི་འཚེ་མེད་ཞི་བའི་གི་སྐོར་ལ་ཡ་མང་ཚོགས་ལ་བཀའ་སློབ་གནང་བ་འདི་འདྲ་ད་ཞེ་དྲག་ཧ་ལས་པའི་གཟི་བརྗིད་ཆེན་པོ་དང་ཁ་སོ་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ཨར་ཀན་སཱས་གདན་འདྲེན་ཞུ་མཁན་དེ་ད་ལྟ་ཨར་ཀན་སཱས་University of Arkansas ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེ་རེད། ད་དེ་ཁོ་རང་ཚོའི་གི་སྤྱིར་བཏང་ སྐྱབས་མགོན་ཆེ་གདན་ཞུ་གནང་མཁན་ད་དཔེ་བྱང་ཨ་རི་ནང་ལ་ཡ་ཆེས་མཐོའི་གཙུག་ལག་ཁང་སློབ་གཉེར་ཁག་མང་པོ་ཅིག་གིས་གདན་ཞུ་གནང་བསྡད་ཀྱི་ཡོད་རེད། ད་དཔེ་མཚོན་ཞུས་པ་ཡིན་ན་ད་རེས་ཨར་ཀན་སཱས་ལ་ཡ་ཐོག་མའི་ཁོང་ཚོ་གདན་ཞུ་གནང་ཡ་དེ་ཕྱི་ལོ་2007་ལོ་ལ་ཡ་གདན་ཞུ་གནང་པ་དེ་ད་ད་རེས་དངོས་སུ་ཨ་ནི་ཅིག་ད་ཞབས་སོར་འཁོད་ཐུབ་པའི་གནས་སྟངས་བྱུང་བ་རེད། སོང་ཙང་ད་དེ་འདྲའི་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་གདན་ཞུ་གནང་མཁན་མང་པོ་ཞིག་བྱེད་དུས་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་འཆར་དེ་ད་ང་ཚོ་ག་ལེ་ག་ལེ་ག་ལེ་ཅིག་གདན་ཞུ་གནང་མཁན་ཚོ་ལ་ཡ་ཨ་ནི་ཅིག་ད་ཕེབས་ཐུབ་ཡ་གི་ཐོག་ལ་འབད་བརྩོན་འདུག་ཞུས་བསྡད་ཀྱི་ཡོད་རེད། ལགས་སོ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཨ་མི་རི་ཀའི་གི་མངའ་སྡེ་ལྔའི་ནང་གི་ཆིབས་བསྒྱུར་གྱི་མཛད་འཆར་ཁག་ཐོག་མར་ད་སྤྱི་ཟླ་5་པའི་ཚེས་པ་2-3་ནས་བྱས་བྱས་དབུ་འཛུགས་གནང་ཡོད་རེད། དང་པོ་དེ་ལ་ཡ་ཁ་ལི་ཧྥོར་ནི་ཡ་གི་ནང་ཆིབས་བསྒྱུར་མཛད་འཆར་བསྐྱངས་པའི་སྐབས་སུ་ཡ་གལ་ཆེ་ཤོས་གཅིག་ལ་ཡ་ད་རྒྱལ་སྤྱིའི་ཉེས་ཡངས་བཙོན་གྲོལ་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བྱ་དགའ་ཞིག་ཕུལ་ཡོད་པ་དང་། སྐབས་དེ་དུས་རྒྱལ་སྤྱིའི་ཉེས་ཡངས་བཙོན་གྲོལ་ཚོགས་པས་ད་མི་ལོ་50་ཙམ་གྱི་ནང་ལ་ཡ་ད་བོད་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ད་གོང་ས་མཆོག་གིས་སྐུ་ངལ་ཚད་མེད་བསྐྱོན་པ་ལ་བྱས་རྗེས་ངོས་འཛིན་གྱི་ཆེད་དུ་ཡ་ད་བྱ་དགའ་ཕུལ་རྒྱུ་སོགས་ཀྱི་ད་གསལ་བསྒྲགས་གནང་བ་རེད། སྐབས་དེ་དུས་ཙམ་པ་ད་Shine a Light ཟེར་ཡ་གི་ད་བྱ་དགའ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བ་དེ་འདྲའི་གི་གནས་ཚུལ་ཡིན་ན་བྱུང་བ་རེད། དེ་ཚོའི་ཐོག་ལ་ཡ་གསར་འགྱུར་ནང་ལ་གསར་འགྱུར་གནས་ཚུལ་མང་པོ་ཐོན་སོང་། པད་མ་རྡོ་རྗེ་ལགས། ད་ཁྱེད་རང་གི་ས་གནས་ལ་ཡ་དངོས་སུ་ཕེབས་ཡོད་མ་རེད། ཡིན་ནའི་གསར་འགྱུར་ཐོག་ལ་དེ་ཚོའི་སྐོར་གནས་ཚུལ་མང་པོ་ཞིག་གཟིགས་ཡོད་ཀྱི་རེད་པ། དེ་ཚོའི་ཐོག་འགྲེལ་བཤད་ཞིག་གནང་དང་། ལགས་སོ། དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དེ་བཙུགས་ནས་ལོ་50་ཐམ་པ་འཁོར་བ་དང་སྟབས་བསྟུན་ཏེ་ཚོགས་པ་དེ་གི་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་དང་ཚོགས་མ་དེ་ད་༸གོང་ས་༸སྐྱབས་མགོན་མཆོག་ལ་ཕུལ་ཡོད་པ་དང་། ༸གོང་ས་༸སྐྱབས་མགོན་མཆོག་ལ་ཕུལ་བའི་སྐབས་སུ་ད་ཅིག་རྒྱུ་མཚན་དེ་ག་རེ་བཀོད་འདུག་ན། ད་འགྲོ་བ་མིའི་ཐོབ་ཐང་དང་ཞི་བདེ་འཚེ་བ་མེད་པ་སོགས་ལ་ད་རྒྱབ་སྐྱོར་གྱི་འབོད་སྒྲ་དེ་སྒྲོག་མཁན་དེ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་འཛམ་གླིང་སྟེང་ན་མི་གཞན་ཞིག་མེད་པ་དང་། ༸གོང་ས་མཆོག་ནི་ཨང་དང་པོ་དེ་ཆགས་ཀྱི་ཡོད་ཟེར་ནས་བཀོད་ཡོད་པ་དང་། ད་རུང་ད་མི་ལོ་50་རིང་ལ་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དེ་བཞིན་དུ་སྐད་ཡིག་ད་ཆོས་ལུགས་སྲུང་སྐྱོབ་ཀྱི་ལས་འགུལ་དེ་འཚེ་མེད་ཞི་བའི་ལམ་ནས་སྤེལ་བ་ཡིན་པའི་རྐྱེན་གྱིས་ད་འཛམ་གླིང་ཡོངས་ཀྱི་མིག་དཔེ་ལྟ་བུ་ཆགས་ཡོད་ཟེར་ནས། རྒྱལ་སྤྱིའི་ད་འགྲོ་བ་མིའི་ཐོབ་ཐང་གི་ཉེས་ཡངས་ཚོགས་པས་༸གོང་ས་༸སྐྱབས་མགོན་མཆོག་ལ་ཧ་ཅང་བསྟོད་པ་ཡོད་གི། ངས་པ་སངས་ལ་ད་རུང་ཁ་སྣོན་བྱ་རྒྱུ་ཅིག་ལ། ད་ད་ཅི་གོང་དུ་ལ་འདི་སྐུ་ངོ་དོན་གཅོད་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་དུ་ད་ཐེངས་གྲོང་ཁྱེར་ད་ནིའུ་ཡོག་ནང་ད་ཚོགས་བཞིན་པའི་ཞི་བདེའི་ལྷན་ཚོགས་འདི་གི་སྟེང་དུ་ད་གོ་སྒྲིག་བྱ་མཁན་གྱི་ས་ནས་བཤད་ན་ཅིག་ཨ་རི་བོད་ཁང་དང་དེ་བཞིན་དུ་ཅིག་ཀྲུའུ་ཁེ་ཐེ་ས་ཚོགས་པ་ཟེར་བ་ད་གཉིས་ཀྱིས་གོ་སྒྲིག་བྱས་པ་དང་། ད་རུང་འདི་ནིའུ་ཡོག་གི་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་དང་གྲོང་ཁྱེར་གཞུང་གིས་ད་ཡང་ཅིག་སྣེ་ལེན་དང་དེ་འདྲ་གི་མཐུན་རྐྱེན་སྦྱར་ནས་ཚོགས་ཡོད་པ་གི་ཚོགས་འདུ་ཞིག་རེད། ད་དེ་རིང་ཞོགས་པ་ཚོགས་འདུ་དེ་དབུ་འབྱེད་བྱ་ཡ་གི་ལ་ད་དང་པོ་དེ་ད་ནིའུ་ཡོག་གི་གྲོང་ཁྱེར་སྤྱི་ཁྱབ་ཆེན་པོས་ཁོ་རང་གི་དབུ་འབྱེད་ཀྱི་ད་མཛད་སྒོ་གི་གསུང་བཤད་མདོར་བསྡུས་ཤིག་གནང་བ་དང་། དེ་གི་རྗེས་ནས་ད་རུང་ད་ཚོགས་འདུ་གོ་སྒྲིག་བྱ་མཁན་གྱིས་ངོ་སྤྲོད་བྱས་པ་ལྟར་ན། ད་ད་ཐེངས་ཀྱི་ལྷན་ཚོགས་འདི་གི་སྟེང་ལ་ད་རྒྱལ་སྤྱི་དང་ཡང་རྒྱལ་ནང་ད་ས་གནས་ཀྱི་ཞི་བདེའི་ལས་དོན་གཉེར་མཁན་གྱི་འགོ་ཁྲིད་མི་སྣ་100་ཐམ་པ་འདུ་འཛོམས་བྱས་ཏེ་ད་ཉི་མ་གསུམ་གྱི་རིང་ལ་བགྲོ་གླེང་བྱ་རྒྱུ་ཡིན་གསུངས་སོང་། དེར་མ་ཟད་ད་རུང་ད་ཐེངས་ཀྱི་ཚོགས་འདུ་འདི་གི་སྟེང་དུ་ད་གཙོ་བོ་ཅིག་གང་ཟག་སྒེར་བ་དང་ད་ཁྱིམ་ཚང་ཚོགས་སྡེ་རྒྱལ་ཁབ་སོ་སོ་གི་གནད་དོན་དག་ད་སེལ་ཐབས་ཀྱི་ཐབས་ལམ་འཚོལ་ཡ་གི་ཐད་ནས་ད་བགྲོ་གླེང་རྒྱས་པ་བྱ་རྒྱུ་ཡིན་པ་དང་། ད་མཐའ་མ་དེ་ལ་ཅིག་བགྲོ་གླེང་བྱས་པའི་གནད་དོན་དེ་ཚོ་ག་འདྲ་བྱས་ནས་ལག་བསྟར་བྱ་དགོས་འདུག་དེ་གི་སྐོར་ནས་ཡང་ལགས་སོ། ཞིབ་ཏུ་བགྲོ་གླེང་བྱ་གི་ཡིན་ཟེར་གི་འདུག་ལགས་སོ། པད་མ་རྡོ་རྗེ་ལགས། ད་ག་ནང་བཞིན་རྒྱལ་སྤྱིའི་ཉེས་ཡངས་བཙོན་གྲོལ་ཚོགས་པའི་གི་བྱ་དགའི་མཛད་སྒོའི་སྐབས་སུ་༸གོང་ས་མཆོག་ནས་ད་ཚོགས་པ་འདིའི་ཚོགས་མི་ཚོ་ནི་སྤྱི་ཚོགས་འགྱུར་ལྡོག་གཏང་ཡག་གི་ནུས་པ་ཤུགས་ཆེ་ལྡན་པའི་གི་རེ་བ་ཡོད་པ་དེ་འདྲ་ཞིག་ཡིན་པ་སོགས་བསྔགས་བརྗོད་གནང་སོང་། དེ་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་མི་ནི་སོ་ཊ་གི་ནང་ལོགས་ལ་ཕེབས་རེད། མི་ནི་སོ་ཊ་ནང་ལོགས་ལ་ཡིན་ན་བོད་མི་ཡང་མང་པོ་ཅིག་གནས་སྡོད་བྱེད་མཁན་ཡོད་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོ་ལ་མཇལ་ཁ་དང་། ད་ག་ནང་བཞིན་མི་ནི་སོ་ཊ་ནང་ལ་ཡང་མང་ཚོགས་ལ་གསུང་ཆོས་གསུང་བཤད་རྒྱ་ཆེ་ཅིག་སྩལ་བ་དེ་འདྲས་ཀྱི་གནས་ཚུལ་བྱུང་བའི་སྐབས་སུ་ཡ་ད་ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་རེད། མི་དངོས་གནས་ཞེ་པོ་ཞིག་ཁྱོན་ཆེ་༸གོང་ས་མཆོག་གི་གསུང་བཤད་གསན་མཁན་ལ་ཡ་ཕེབས་ཡོད་རེད། དེ་ཚོ་ཡིན་ནའི་ཨ་མི་རི་ཀའི་གསར་འགྱུར་ཁག་ལ་ཡ་ད་ཤུགས་ཆེན་པོ་ཐོན་པ་སོགས་ཀྱི་གནས་ཚུལ་བྱུང་སོང་། དེ་ནས་མི་ནི་སོ་ཊ་ནང་གལ་ཆེ་ཤོས་ཅིག་ལ་ཡ་ད་བོད་མི་ཚོ་ལ་ཚང་མ་ལ་དགོས་ཡ་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཐོག་ལ་ཡ་ད་ཞེ་དྲག་གི་འགྲེལ་བཤད་གསལ་པོ་དང་སྐུ་གཟུགས་ཞེ་དྲག་ཡག་པོ་ཡོད་པའི་འགྲེལ་བཤད་གནང་བ་དེ་འདྲའི་ད་གསར་འགྱུར་ཆེ་ཤོས་ཅིག་བྱུང་བ་རེད། ལོ་ལྟར་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་མི་ནི་སོ་ཊ་ནང་ལ་ཡ་མེ་ཡོ་ཀི་ལི་ནིག་ཟེར་ཡ་གི་སྨན་ཁང་འདིའི་ནང་ལ་ཡ་༸གོང་ས་མཆོག་སྐུ་གཟུགས་ལ་ཡ་ལོ་ལྟར་གྱི་བརྟག་དཔྱད་དེ་འདྲ་ཞུ་གི་ཡོད་ཙང་། དེའི་ཐོག་ལ་༸གོང་ས་མཆོག་ནས་འགྲེལ་བཤད་གནང་བ་ཅིག་རྣམ་པ་ཚོ་ལ་ཡ་ཕུལ་གི་ཡིན། ལགས་སོ། ད་ལྟ་ང་ཚོས་༸གོང་ས་མཆོག་གི་སྐུ་གཟུགས་ཀྱི་འཕྲོད་བསྟེན་སྐོར་ལ་ཡ་འགྲེལ་བཤད་གནང་པའི་དེ་བརྙན་པར་དེ་མུ་མཐུད་དེ་གཤམ་ལ་ཡ་སྤྱན་འབུལ་ཞུ་ཡ་ཅིག་དང་། ད་ག་ནང་བཞིན་ལགས་སོ། ད་ལྟ་རང་སྙན་སྒྲོན་ཞུ་གི་ཡིན། དེ་གཟིགས་རོགས་གནང་། ཁ་སང་རང་ང་ཕ་གི་མ་ཡོ་སྨན་ཁང་ལ་ཡ་ ནམ་རྒྱུན་ད་ལོ་རེ་རེ་ཅིག་ཟླ་དྲུག་ཟླ་དྲུག་ཟླ་དྲུག་རེ་ལ་ཡང་རྒྱ་གར་ལ་བརྟག་དཔྱད་བྱས། ཡང་ལོ་གཅིག་གི་ནང་ལ་དེ་མ་ཡོ་ལ་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཁ་ས་དེ་བརྟག་དཔྱད་ཞིབ་ཕྲ་བྱས་སོང་། བརྟག་དཔྱད་ཞིབ་ཕྲ་བྱས་བྱས་གཞུག་གུ་ད་ཁོང་ཚོ་བརྟག་དཔྱད་སྡེ་ཚན་མི་འདྲ་མི་འདྲ་བྱེད་མཁན་ཚོས་ཚུར་ཕྱོགས་བསྡོམས་དེ་བྱས་པའི་ཁ་ཐུག་ལ་ཡ། ལོ་76ལ་དཔག་པའི་གཟུགས་པོ་དཔེ་མ་སྲིད་པའི་ཡག་པོ་འདུག་དེ་འདྲ་ཟེར་གྱི་འདུག་ཡ། ཨ་ནི། གཉིས་ནས་ད་ཁོང་ཚོའི་ཤོད་སྟངས་རུ་བྱས་ན། ན་ནིང་ལས་ད་ལོ་ད་གཟུགས་པོ་ཡག་རུ་ཕྱིན་པའི་བཟོ་ཞིག་འདུག་ས། ད་ག་འདྲ་ཡིན་འགྲོ་ཤེས་མ་གཞི་ང་རང་ཡང་ཏོག་ཙམ་དེ་ཡ་མཚར་པོ་བྱུང་། བ་ས་ལ་ཡ་ཟླ་ཉིན་ད་སྟོན་མཚམས་ནས་བྱས་ནས་ཧ་ལམ་ཟླ་བ་བཞི་ལྔ་ཅིག་ཆམ་པ་རྒྱབ་རྒྱབ་པའི་བཟོ་འདྲ་ཅིག་མ་བསྡད་པ་རེད། ཡང་ཆམ་པ་ཏོག་ཙམ་དྲག་རུ་ཕྱིན་པ་དང་ཡང་ས་གཅིག་ལ་འགྲོ་དགོས་ངེས། ཡང་ཏོག་ཙམ་ཆམ་པ་སྡུག་རུ་ཕྱིན། ཚ་བ་ཡི་ཏོག་ཏོག་ཙམ་འཕར། ཡང་ཏོག་ཙམ་ཡར་དྷ་རམ་ས་ལ་ཡར་ཡོང་བྱས་ཏོག་ཙམ་ངལ་གསོ་རྒྱབ་པའི་ཁ་ཐུག་ཕྲན་བུ་ཡར་དྲག་རུ་ཕྱིན། ཡང་གཅིག་འགྲོ་དུས་ཙམ་ན་ཡང་སྡུག་རུ་ཕྱིན་བྱས་ཧ་ལམ་ཟླ་བ་བཞི་ལྔ་ཅིག་དཔེ་འདུག་བསྡད་སོང་། ཚ་བ་ཡི་ཏོག་ཏོག་འཕར་འདུག་ཟེར་བྱས། དགའ་རབ་ཐང་ཆད་པ་འདྲ་བྱུང་། སང་ད་དེ་རིང་བརྟག་དཔྱད་བྱེད་དུས་ཙམ་ནས་ད་ག་རེ་བྱས་ཡོང་བསམ་དྲན་བྱུང་བས་ནི་ཁོ་ཚོ་ཟླ་ཉིན་ལས་ཡག་ཏུ་ཕྱིན་ཤག་ས། ཨོ་འདུག་སེ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཨ། སེམས་སྐྱིད་པོ་བྱས་སྡོད་ཨ། ལགས་སོ། པད་མ་རྡོ་རྗེ་ལགས། ད་པད་མ་རྡོ་རྗེ་ལགས་ཡིན་ན་གོང་ས་མཆོག་གི་ཆིབས་བསྒྱུར་མཛད་འཆར་དེའི་སྐབས་སུ་ལ་ཡ་ཊེག་སཱས་མངའ་སྡེའི་ནང་ལ་ཡ་ཆིབས་བསྒྱུར་གྱི་མཛད་འཆར་ཁག་སྐོར་གནས་ཚུལ་དོ་ཁུར་ལ་ཕེབས་རེད། ཊེག་སཱས་ནང་གཙོ་ཆེ་བ་གཅིག་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་བུཤ་མཆོག་མཇལ་འཕྲད་གནང་པའི་གནས་ཚུལ་དེ་རེད། དེ་ཚོའི་སྐོར་ལ་ངོ་སྤྲོད་ཞིག་གནང་དང་གལ་ཆེ་ཤོས་ག་རེ་ག་རེ་བྱུང་སོང་། རེད་ལགས་སོ། རྒྱལ་བ་རིན་པོ་ཆེ་ཟླ་བ་5་པ་གི་ཚེས་9་གི་ཉི་མ་འདི་ད་མངའ་སྡེ་ཊེག་སཱས་གི་གྲོང་ཁྱེར་ཌ་ལ་སི་ནང་དུ་ཕེབས་པ་རེད། ཌ་ལ་སི་ནང་ཕེབས་པའི་ཉི་མ་དང་པོ་དེ་ཅིག་སློབ་འབྲིང་གི་སློབ་ཕྲུག་ཚོ་གཏམ་བཤད་གནང་ཡ་དེ་རེད། ད་ཉི་མ་གཉིས་པ་དེ་ལ་ད་སྲིད་འཛིན་ཟུར་པ་སྲིད་འཛིན་བུ་ཤི་དང་མཇལ་འཕྲད་གནང་བ་དང་། ད་སྲིད་འཛིན་བུ་ཤི་དང་མཇལ་འཕྲད་གནང་བའི་སྐབས་སུ་ཅིག་ད་ནང་ལོགས་སུ་མཇལ་འཕྲད་ཡིན་པའི་རྐྱེན་གྱིས་ད་གསར་འགོད་པ་ཚོ་ཚང་མ་བཏང་མེད་ན་ཡང་སྐུ་ངོ་དོན་གཅོད་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ན། ད་རྒྱལ་བ་རིན་པོ་ཆེ་དང་ནི་སྲིད་འཛིན་བུ་ཤི་གཉིས་ཀ་ད་ཧ་ཅང་ཅིག་གྲོགས་པོ་རྙིང་བ་ཐུག་པ་ནང་བཞིན་ད་ཁོ་རང་གཉིས་ཆ་དཔེ་ཐུགས་ཉེ་བོ་བྱུང་ཡོད་པ་དང་། དེའི་སྐབས་དེ་ལ་དེ་རྒྱལ་བ་རིན་པོ་ཆེ་གི་སྲིད་འཛིན་བུ་ཤི་ད་སྲིད་འཛིན་ཟུར་པ་བུ་ཤི་གི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་བདག་དབང་ད་ཚུར་ཅིག་འོས་འདེམས་བྱས་ནས་ཐོན་པའི་འགོ་ཁྲིད་ལ་རྩིས་སྤྲོད་བྱས་པའི་ད་ཅིག་སྙིང་སྟོབས་དང་ཐག་གཅོད་དེ་ལ་ད་ཧ་ཅང་དགའ་བསུ་ཆེན་པོ་བྱས་པ་དང་། ཡང་དེ་བཞིན་དུ་གོང་ས་མཆོག་གིས་ད་སྲིད་འཛིན་བུ་ཤི་ལ་ད་འབོད་སྐུལ་བརྒྱབ་སྟེ། ད་སྲིད་འཛིན་ཟུར་པ་བུ་ཤི་ལ་ཉམས་མྱོང་ཧ་ཅང་ཕུན་སུམ་ཚོགས་པའི་རྐྱེན་གྱིས་ད་ལྟ་དེ་ད་ག་ནས་གཏན་ནས་མ་བསྡད་པར་ད་དེ་འཛམ་གླིང་ཡོངས་སུ་མང་གཙོ་དར་སྤེལ་གཏོང་བ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་པའི་ཐད་ལ་ད་ད་རུང་མུ་མཐུད་དུ་ཤུགས་རྒྱག་དགོས་ཡ་གི་ད་འབོད་སྐུལ་བརྒྱབ་འདུག་ནས་གསུངས་སོང་། ད་དེར་མ་ཟད་ད་རུང་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བཞེངས་བཞིན་པའི་ད་བུ་ཤི་ལྟེ་གནས་ཁང་དེ་ལ་ད་མ་འོངས་བོད་མིའི་རྩ་ཁྲིམས་ཟིན་བྲིས་ཀྱི་འདྲ་བཤུས་ཤིག་ད་ཕྱག་རྟགས་སུ་ཕེབས་པ་དང་། ད་དེར་མ་ཟད་ད་ད་རུང་ཅིག་ད་བོད་དབང་གི་སྣང་བརྙན་གསེར་ཐང་གི་སྟེང་དུ་ཡང་ཅིག་མཚན་རྟགས་བསྐྱོན་ནས་ད་ལྟེ་གནས་ཁང་ད་ལྟ་བཞེངས་བཞིན་པའི་ལྟེ་གནས་ཁང་དུ་ལ་འབུལ་ཡོད་པ་རེད་ཟེར་ནས་བཀོད་འདུག་ད་གོང་དུ་ཕུལ་ནོ་གི་ཅིག་བོད་མིའི་རྩ་ཁྲིམས་ཟིན་བྲིས་ཀྱི་འདྲ་བཤུས་ཡིག་ཆ་དེ་ནི་ད་བུ་ཤི་ལྟེ་གནས་ཁང་གི་རང་དབང་འཐབ་རྩོད་ཀྱི་དངོས་ཡོད་ལོ་རྒྱུས་ཡིག་ཆ་ཟེར་གོ་ནོ་གི་ད་མང་པོ་ཞིག་བསྡུ་གསོག་བྱས་ནོ་དེ་གི་ནང་དུ་ཉར་ཏེ་ད་མ་འོངས་པ་ན་ལྟེ་གནས་ཁང་དེའི་ནང་དུ་འགྲེམས་སྟོན་བྱ་གི་ཡིན་ཟེར་ནས་བཀོད་འདུག་ད་ད་རུང་དེའི་ཚེས་10་གི་ད་ཉིན་གུང་དེ་ཡང་སྲིད་འཛིན་བུ་ཤི་དང་སྲིད་འཛིན་བུ་ཤི་གི་བཟའ་ཟླ་སོགས་ད་མི་300་གི་མཉམ་དུ་ཅིག་ཉིན་གུང་གི་གསོལ་ཚིགས་མཆོད་པ་དང་། གསོལ་ཚིགས་དེའི་སྐབས་སུ་ད་སྐྱབས་མགོན་རིན་པོ་ཆེ་ཡིས་གཙོ་བོ་དེ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་པའི་ཐད་ནས་ད་ཚང་མ་ལ་འབོད་སྐུལ་བརྒྱབ་ཡོད་པ་དང་། ད་ད་རུང་ཅིག་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་ནི་ཆབ་སྲིད་ཀྱི་གནད་དོན་ཞིག་མ་ཡིན་པར་ད་ཁྱོད་རང་ཚོ་ནང་ན་ཅིག་རྒྱ་ནག་གི་ཁོར་ཡུག་གི་ལས་དོན་བྱ་མཁན་དང་ན་རྒྱ་ནག་གི་འགོ་ཁྲིད་ལ་ངོ་ཤེས་མཁན་ཡོད་ན་ད་ཁོ་རང་ཚོ་སྐད་ཆ་བཤད་པའི་སྐབས་སུ་བོད་ཀྱི་ཁོར་ཡུག་ལ་ངེས་པར་དུ་དོ་སྣང་བྱ་དགོས་ཟེར་ནས་འབོད་སྐུལ་བརྒྱབ་འདུག་གསུངས་སོང་། ལགས་སོ། པད་མ་རྡོ་རྗེ་ལགས། ད་ནང་བཞིན་ད་ད་རེས་ཀྱི་ཆིབས་བསྒྱུར་འདིའི་ནང་ལོགས་ལ་ཡ་ཆིབས་བསྒྱུར་གཞན་ཁག་དང་མི་འདྲ་བའི་དམིགས་བསལ་གྱི་གནས་ཚུལ་ད་དོ་སྣང་བྱེད་དགོས་ཡ་དང་། མི་ཚོགས་ཡིན་ནའི་ལས་ད་གོང་ས་མཆོག་གི་གསུང་བཤད་ཁག་གི་སྐབས་ལ་ཡ་མི་ཚོགས་ཁྱོན་ཆེ་འཛོམས་པ་སོགས་ཁྱེད་རང་ཚོར་སྣང་དམིགས་བསལ་དེ་འདྲ་གཞན་དག་ག་རེ་བྱུང་ན་ངོ་སྤྲོད་ཞིག་གནང་། ད་དང་པོ་དེ་འདི་ད་དེ་སྔོན་ལ་ད་ཡང་གི་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དེ་ནང་དུ་བཀོད་པ་ནང་བཞིན་ད་དེ་རྒྱལ་བ་རིན་པོ་ཆེ་གི་ད་གཟུགས་པོ་འཕྲོད་བསྟེན་གྱི་ཕྱོགས་ནས་ད་ཐེངས་ཅིག་མཇལ་བ་ཙམ་གྱིས་ད་ཅིག་གཟུགས་པོ་ཧ་ཅང་འཚམ་པོ་ཡིན་པ་དང་། ཧ་ཅང་ཅིག་ཤུགས་ཆེན་པོ་ཡོད་ཡ་གི་དེ་འདྲ་གི་ཚོར་སྣང་ཞིག་བྱུང་སོང་། དང་པོ་དེ་ད་གཟུགས་པོ་དཔེ་ཡག་པོ་ཡོད་ཡ་གི་ཚོར་སྣང་དེ་བྱུང་སོང་། ད་གཉིས་པ་གི་སྒང་ནས་ད་རྒྱལ་བ་རིན་པོ་ཆེ་ལ་ཐེངས་གང་ལྟར་ཕེབས་ན་ཡང་ཅིག་མང་ཚོགས་ལ་ད་འཚེ་མེད་ཞི་བ་དང་དེ་བཞིན་དུ་འགན་འཁུར་གཉིས་སོང་བ་དང་ཞོར་དུ་ད་ད་ཐེངས་འདི་ནིའུ་ཡོག་གི་གྲོང་ཁྱེར་གྱི་ནང་དུ་ད་ཁ་སང་གསར་འགོད་ཀྱི་ཚོགས་འདུ་ཚོགས་པ་དང་། དར་སྤེལ་གཏོང་ཐུབ་ཡ་སྟེང་དུ་ཡང་ད་རྒྱལ་བ་རིན་པོ་ཆེ་གི་ད་མང་གཙོ་གི་ལས་དོན་དང་ཁྱོད་གི་བོད་ཀྱི་ནང་གི་ད་གནས་སྟངས་ནི་སྡུག་ནས་སྡུག་རུ་འགྲོ་བཞིན་པ་དང་། ཡིན་ན་ཡང་རྒྱ་ནག་གི་འགོ་ཁྲིད་མང་པོ་ཞིག་གིས་ད་ལྟ་ཅིག་བོད་ཀྱི་ནང་དུ་ཅིག་གནད་དོན་ཞིག་ཡོད་པ་དེ་ཁས་ལེན་བྱེད་ཀྱི་མེད་པ་དེ་ནི་ཧ་ཅང་བློ་ཕམ་པའི་གནས་ཚུལ་ཞིག་རེད། དེ་ལ་བརྟེན་ནས་ད་ཁྱོད་རང་ཚོ་གསར་འགོད་པ་ཚོ་ངེས་པར་དུ་བོད་ལ་ཕྱིན་ནས་ད་བོད་ཀྱི་གནས་སྟངས་དེ་ལ་བརྟག་དཔྱད་ཞིབ་འཇུག་བྱ་དགོས་ནས་དེ་གི་སྐོར་ནས་ངེས་པར་དུ་མང་པོ་ཞིག་གསུང་གི་འདུག་ད་ད་རུང་རྒྱལ་བ་རིན་པོ་ཆེ་ད་ག་དུས་ཡིན་ན་ར་ཅིག་ད་འཛམ་གླིང་ཞི་བདེ་དང་ཁྱོད་ཀྱི་འགྲོ་བ་མིའི་ད་ཅིག་རིན་ཐང་ད་དར་སྤེལ་གཏོང་བ་དེ་ད་ག་ས་གང་ལ་ཡིན་ན་ར་ད་གསུང་གནང་གི་འདུག་ཡིན་ན་དེ་རིང་གི་ད་བགྲོ་གླེང་ཚོགས་འདུ་དེ་ཡང་ད་གཙོ་བོ་དེ་གི་སྐོར་ཡིན་འདུག་ལགས་སོ། པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ད་རིང་ང་ཚོའི་ཀུན་གླེང་གི་ལས་རིམ་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་རྣམ་པ་གཉིས་ཀ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ག་ནང་བཞིན་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལ་གྲོས་གླེང་ཞུ་རྒྱུའི་བརྗོད་གཞི་གཙོ་བོ་དེ་ནི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་གདན་འདྲེན་ཞུས་ཏེ། བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་སྔོན་འགྲོ་དང་དོན་ཚན་དང་པོའི་ནང་སང་ལོའི་གསར་འཇུག་བྱེད་རྒྱུའི་དོན་ཚན་ཁག་གི་འཆར་ཟིན་ཐོག་ལ་ངོ་སྤྲོད་ཞུ་ཡ་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་ཞུ་རྒྱུ་དང་། རྣམ་པ་ལྷན་རྒྱས་ཚང་མ་གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་གནང་།